བོད་ཀྱི་བང་ཆེན་གྱི་བཅར་འདྲིའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ང་ཚོའི་བཅར་འདྲི་གི་ལེ་ཚན་ནང་དུ་གཞས་པ་གྲགས་ཅན་བཀྲས་ཆུང་ལགས་གདན་འདྲེན་ཞུས་ཡོད། ང་ཚོས་གཞས་པ་གྲགས་ཅན་བཀྲས་ཆུང་ལགས་ཀྱི་གླུ་གཞས་སྒྱུ་རྩལ་སོགས་དང་འབྲེལ་བའི་ཐོག་ལ་བཅར་འདྲི་ཐུང་ངུ་ཞིག་བྱ་རྒྱུ་ཡིན། ལགས་སོ། དེ་ནས་གཞས་པ་གྲགས་ཅན་ད་ལྟ་བཀྲས་ཆུང་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ལྟ་བཀྲས་ཆུང་ལགས་འདྲ་བ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ངོ་མ་ཤེས་མཁན་དང་ད་ལྟ་རྒྱུས་མེད་མཁན་དེ་འདྲའི་ཕལ་ཆེར་ཡོད་རྒྱུ་མ་རེད། དཔེ་སྐད་གྲགས་ཆེན་པོ་ཡིན་པ་སོང་ཙང་། དེ་འདྲ་ཡིན་པ་སོང་ཙང་ངས་ངོ་སྤྲོད་དམིགས་བསལ་བྱེད་མ་དགོས་ཀྱི་ཨ་ནི་དྲི་བ་ཐད་ཀར་བཏང་ཆོག་པ་ཅིག་ལགས་སོ། ལགས་སོ། དེ་ནས་ད་ལྟ་རྒན་ལགས་འདྲ་བ་ཡིན་ན་ད་ལྟ་བར་དུ་གཞས་དཔེ་མང་པོ་བཏང་འདུག་དེ་འདྲ་ཡིན་པ་སོང་ཙང་གཞས་དང་པོ་བཏང་ཡ་དེ་ག་དུས་ཟེར་ནས་འགོ་བཙུགས་ཡོད་མེད་དེ་འདྲའི་བརྒྱུད་རིམ་ཐུང་ཐུང་ཅིག་ངོ་སྤྲོད་བྱེད་རོགས་བྱེད་དང་། ལགས་སོ། ད་ང་སྔོན་མ་དང་པོ་ཟློས་གར་ནས་རེད་ལ། ད་ལོ་90་དུ་བ་ནས་ཟློས་གར་གླུ་ཤར་བ་ཨ་མ་ལགས་ཀྱིས་ང་ཚོ་བཙན་བྱོལ་གྱི་ཕྲུ་གུ་བྱས་བྱས་སོ་སོའི་དབྱིངས་དང་དེ་འདྲའི་གང་ང་ཟློས་གར་ལ་དབྱིངས་དེ་འདྲ་ད་གང་མེད། ད་ཟློས་གར་ནང་གླུ་བྱས། ད་ང་ཚོ་ཟློས་གར་ཚོགས་པའི་ནང་གཞས་ཞབས་བྲོ་གཏམ་བརྗོད་རྣམ་ཐར་གླུ་ཨ་ནི་ཟློས་གར་ལྷ་མོ་འདྲ་མི་འདྲ་18་བྱེད་དགོས་རེད། ད་འདི་ཆུང་ཆུང་ཁ་ནས་ལོ་10་12་11 12་དུ་བ་ནས་ད་འགོ་བཙུགས་ནས་བྱས་རོགས་ལ། ཨ་ནི་དེ་ནས་ད་དེའི་སྐབས་ལ་ཡ་ད་ང་ཚོ་མང་ཆེ་བྲོ་པ་བཟོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ཟློས་གར་ལ་ཡོད་དུས། དེ་ནས་ང་ཕྱི་རྒྱལ་ཕར་ཕྱིན། མ་གཞི་དེ་དུས་ཙམ་པ་ལ་ད་ང་ཚོ་ད་སྤྱིར་བཏང་བོད་པའི་ལུགས་སྲོལ་ནང་ལ་ཁེར་རྐྱང་གི་གཞས་བཏང་ཡ་དེ་སྔས་མ་གི་ལུགས་སྲོལ་ནང་ཞེ་དྲག་མི་འདུག་ག་ལ། དེའི་ནང་ནས་བོད་ལྷ་ས་ལྟ་བུ་ལ་ཡིན་ན་གཞས་བཏང་ཡ་མང་ཆེ་བུད་མེད་བཏང་བ་རེད། བུ་གིས་ཞེ་དྲག་བཏང་བའི་ལུགས་སྲོལ་མི་འདུག་ག་ང་ཚོ་ད་རྒྱ་གར་ལ་དེ་འདྲ་ཞིག་ཙམ་པ་སོ་སོ་བཏང་དུས་ང་སྐད་ཨོ་ཙི་འདུག་བསམ་བསམ་གི་ཚོར་བ་རེ་བྱུང་འདུག་བསམ་བསམ། དགེ་རྒན་གྱིས་ང་དམིགས་བསལ་དོ་སྣང་བྱེད་ཀྱི་མ་རེད། ཅིག་སུ་སྐད་གཅིག་ལ་དོ་སྣང་བྱེད་ཀྱི་མ་རེད། ཚང་མ་སྤྱི་ཡོངས་མཉམ་དུ་བུ་མོ་ཚོས་འདི་བཏང་དུས་གཞས་མཉམ་དུ་མཉམ་དུ་བཏང་གི་རེད། རུག་རུག་བྱས་བྱས། དེ་ནས་ང་ཕྱི་རྒྱལ་ཕྱིན་ནས་ཨ་ནི་ད་བོད་པའི་གི་ཅིག་གཞས་དང་རིག་གནས་འདི་འདྲའི་ལ་ཏོག་ཙམ་དོ་སྣང་ཆེར་དང་སེམས་ཐག་ཉེ་པོ་རུ་ཅིག་ཆགས་ཡ་དེ་ཕར་ཕྱི་རྒྱལ་ཕྱིན་ཆགས་སོང་ཨ། འོ་འདུག་སེ་རེད་ལགས། ལགས་སོ། དེ་ནས་ད་ལྟ་བར་དུ་ལོ་མང་པོ་གཞས་བཏང་འདུག་ད་ལྟ་ང་ཚོ་གཞས་གསར་རྩོམ་བྱས་པ་དང་ད་ནང་བཞིན་བོད་པ་གི་སྲོལ་རྒྱུན་གཞས་བཏང་བ་དེ་འདྲའི་རོབ་ཚོད་ཙམ་བརྒྱབ་ན་ད་ལྟ་བར་དུ་གཞས་ག་ཚོད་ཙམ་བཏང་ཡོད། ད་རེས་ཁྱེད་རང་གི་དྲི་བ་འདི་དམ་ཚིག་མཐུན་པོ་རུ་བྱུང་སོང་། ང་ཁ་སང་ནས་ངས་ཡར་མར་ཅིག་འོད་སྡེར་དེ་ཚོ་ཡར་བསྡོམས་མར་བསྡོམས་དེ་ནས་སྒྲ་འཇུག་ག་ཚད་བྱས་འདུག་བལྟས་ནས། ཁ་སང་ཁ་ཉིན་རང་ངས་ཅིག་བལྟས་པ་ཡིན་ཏེ་ཕལ་ཆེར་གཞས་200་བཅུག་ཡོད་ས་རེད། སྒྲ་འཇུག་སྒྲ་འཇུག་དེ་ནང་200་བྱས། དེ་ནས་50་ཙམ་ང་རང་གསར་རྩོམ་རེད་ཤག་པ་ལ། དེ་ནས་འདིའི་ལྷག་མ་དེ་ཚོ་སྲོལ་རྒྱུན་རང་གི་ད་ངས་སྒྲ་འཇུག་བྱས་ད་ལྟ་དྲ་རྒྱའི་ནང་ལ་ཡོད་རེད། ཡང་འོད་སྡེར་ནང་ལ་ཡོད་རེད། ཁ་ཤས་ད་ཁ་ཤས་གསན་མྱོང་རེད། ཡང་མང་པོ་ཅིག་གསན་མྱོང་མ་རེད་པ། ཡིན་ནའི་ངས་སྲོལ་རྒྱུན་གྱི་འདི་ལ་ཡ་ད་ལོ་ཕལ་ཆེར་10་ཙམ་འགྲོ་གི་འདུག་གཞས་སྒྲ་འཇུག་བྱས་བྱས་ད་ལྟ་60་70་ཅིག་ག་ཚོད་ཡར་བླུགས་འདུག་ད་ག་ཚོད་ཁྱོན་བསྡོམས་ནས་ང་རང་སྤོབས་པ་རེ་ཞིག་ད་སོ་སོ་སྤོབས་པ་སྐྱེས་བསྡད་ཡ་མ་གཏོགས་གཞན་པ་དེ་ཡོད་མ་རེད་པ། 200་ཙམ་བཅུག་བཞག་ནོ། ལགས་སོ་ལགས་སོ། དེ་ནས་རྒན་ལགས་ད་ལྟ་གཞས་དེ་ཚོ་ནང་ལོགས་ལ་ཚགས་ཚུད་གཞས་ཁ་ཤས་ངོ་སྤྲོད་བྱེད་དང་། དཔེར་ན་གཞས་དེ་གྲགས་ཆེ་བ། ད་ཁ་ཤས་ཟེར་ན་འདི་ནང་གཞས་སྐད་གྲགས་ཆེ་ཤོས་རེད་དེ་ཞི་བའི་ཁང་བཟང་ཟེར་དེ་རེད། ད་ལྟ་བོད་གངས་ཅན་ཡུལ་ལ་སེང་གེ་ཡོད་ཟེར་འདི་སྐུ་མདུན་བསྟོད་པ་རེད། འདི་ནས་ད་ང་ཚོའི་བོད་པའི་གི་ང་ཚོའི་ད་ག་སུ་རེད། མི་མང་དང་ང་རང་ཚོ་རིག་གཞུང་དང་ཅིག་ཕྱི་དང་ལྕགས་རི་ཟེར་ནས་ནང་གི་ནོར་བུ་ཟེར་ནས་ཅིག་དེ་ཚོ་བླ་མ་དང་དེ་ཚོ་གི་ད་ང་ཚོ་བོད་མི་རིགས་ལ་ག་ཚོད་རེད། ལམ་སྟོན་གནང་ཡ་རེད། རྒྱལ་སྤྱིའི་ནང་ལ་ཅིག་ཞི་བའི་ཐོག་ལ་ཡ་དེ་འདྲ་གནང་ཡ། འོ་འདི་འདྲའི་གཞས་འདི་རྙིང་གྲས་རུ་དེ་འདྲ་རེད་བ་ལ། འདི་སྐད་གྲགས་ཆེ་ཤོས་རུ་ཞིག་རེད། འདི་ནས་དེ་མིན་པའི་གཞས་ད་ཡང་ངེད་ཀྱི་མཛའ་བརྩེ་གི་གཞས་མཚོ་མོ་ཟེར་ཞིག་རེད། དེ་ལ་དགའ་པོ་ཅིག་འདུག་ད་ང་ཚོ་ཡང་འདི་རེད། ཁ་སང་ང་སྔོན་མ་སྲོལ་རྒྱུན་གྱི་གཞས་མང་པོ་བཏང་བ་རེད་བ། སོ་སོའི་རྩོམ་སྐྱོག་གཞས་དེ་ཚོ་ད་ཡར་ཞུ་ཚེར་ངན་དེ་འདྲ་རེད། ལོ་10་15་ཞུ་བ་གཞི་ནས་ནི་ག་སུ་རེད་ཕ་གི། ད་ཕལ་ཆེར་བཏང་ཡ་ཡིན་ས་རེད་བསམ་གྱི། ཅིག་བཏང་ན་མ་ཤེས་བསམ་ན་དེ་འདྲ་བྱས། ད་ལྟའི་གཞས་ཁ་ཤས་ངས་ད་ཡར་ཀླུང་ཟེར་གི་འོད་སྡེར་དེ་ན་བཅུག་སྐྱོག་གི་གཞས་ཁ་ཤས་སྡིངས་ཆའི་སྒང་ད་སང་བཏང་མི་འདུག་ངས། ལགས། ལགས་སོ། དེ་ནས་རྒན་ལགས་ད་ལྟ་ངས་དྲི་བ་དེ་བཏང་བ་བསམ་སོང་། ད་ལྟ་ཚགས་ཚུད་ཀྱི་གཞས་གངས་སེང་ལབ་ཀྱི་འདུག་ཞི་བའི་གངས་སེང་། ཞི་བའི་གངས་སེང་དེ་ཏོག་ཙམ་ངོ་སྤྲོད་བྱས་དང་། དཔེར་ན་གདངས་བྲིས་མཁན་སུ་ཡོད་མེད། ཚིག་བྲིས་མཁན་སུ་ཡོད་མེད། གཞས་དེ་དང་པོ་བཏང་བའི་སྐབས་སུ་རྒན་ལགས་ཀྱིས་སྤྱི་ཚོགས་ནང་ལ་དེ་འདྲའི་སྐད་གྲགས་འགྲོ་རེད་བསམ་ཡ་གི་ཚོར་བ་བྱུང་སོང་། ཡོད་མ་རེད་ལ། ད་འདི་ཞི་བའི་གངས་སེང་དང་ང་ཚོ་སྤྱིར་བཏང་གཞས་བྲིས་མཁན་ཚོ་ཕལ་ཆེར་རྩོམ་བྲིས་མཁན་དང་དེ་འདྲའི་གཅིག་པ་ཡིན་གྱི་རེད། ཚོང་རྒྱག་མཁན་ཡིན་ནའི་རེད། ག་རེ་ལམ་འགྲོ་རྒྱུག་གི་ཡོད་མེད་ཟེར། ད་སྤྱིར་བཏང་གཞས་བྲིས་མཁན་མང་ཆེ་གི་རེ་བ་རེ་འདོད་འདི་ནང་ལ་ཡ་འདུན་པ་འདི་ནང་ལ་ད་གཞས་སྐད་གྲགས་ཆེན་པོ་ཞེ་པོ་ཞིག་བྲིས་དགོས་བསམ། ད་ཚང་མ་ལ་འདི་ད་ཡོད་རེད་ད། ད་ངས་གཞས་འདི་ད་ཡིན་ནའི་ང་ཚོ་གཞས་བྲིས་དུས་ཙམ་པ་ལ་གཞས་ཚང་མ་གཅིག་གྱུར་རུ་ཞིག་རེད་ད། གཞས་གཅིག་གྱུར་གྱི་ག་རེ་ཟེར་དགོས་རེད། འདི་ལ་ཡ་ཅིག་སེམས་ཤུགས་རུ་ད་རིག་པ་སྒྲིམ་ཡ་རུ་ད་གཞས་མཛའ་བརྩེ་གི་གཞས་ཡིན་ནའི་རེད། ད་ཅིག་རང་བཙན་གྱི་གཞས་ཡིན་ནའི་རེད། ཆབ་སྲིད་ཀྱི་གཞས་བླ་མ་བསྟོད་པ་ཡིན་ནའི་གཞས་འདི་ད་སྙིང་ཁོང་རུས་པའི་གཏིང་ནས་བྲིས་བྱས། ད་འདི་གཞས་འདི་ང་རའི་རྩེ་གྲ་ཡིན་བསམ་བསམ་གྱི་འདི་འདྲའི་ཅིག་འདུན་པ་ཅིག་ཡོད་རེད་བ། ཞི་བའི་གངས་སེང་འདི་ངས་འདི་འདྲའི་གང་མེད། ཞི་བའི་ཁང་ཚན་འདི་ལ་ཡ་ད་དེ་ཚིག་འདི་ད་དཔེ་ཚོར་པོ་ཡོད་རེད། དེ་ནང་ནས་ཁྱབ་བསྒྲགས་ཕོ་ཉ་ནང་བྲིས་གནང་བ་རེད། གདངས་འདི་ངེད་ཀྱི་ཡང་ད་ཁམས་ཀྱི་རྦ་བཞད་ཀྱི་གདངས་ཡོད་རེད། གདངས་འདི་གདངས་གསལ་པོ་རེད། དེའི་ནང་ལ་ད་འདི་རྦ་བཞད་འདི་གདངས་ཕྱེད་ཀ་ལྷག་ཙམ་ཡོད་རེད། འདི་ང་ཚོ་དམངས་ཁྲོད་ཀྱི་གདངས་རེད་བ་ལ། འཕུ་ནས་སྐར་མ་གཅིག་ཤར། ལྡང་ནས་སྐར་མ་གཉིས་ཤར། སྐར་མ་གཅིག་ཤར་གཉིས་ཤར། ནམ་མཁའི་སྐར་གྲངས་འཁྲུགས་ཟེར་ཅིག་ངས་གདངས་འབིགས་ཤིག་བཏང་དགོས་རེད་བ། འདི་བོད་གངས་ཅན་ཡུལ་དུ་ག་འདྲས་འདྲ་བོ་འདུག་ཟེར་ཡ། འཕུ་ནས་སྐར་མ་ཡར་ལ་གཅིག་ཤར། ལྡང་ནས་སྐར་མ་ཡར་ལ་གཉིས། སྐར་མ་ཁྲ་ཚོ་རོ་ཟེར་ན་ལ་མོ་རྒྱག་དུས་སོང་ཁྲ་རེ་ལོ། ད་རང་གདངས་འདི་ཞི་བའི་ཁང་ཚན་ནང་ལ། བོད་གངས་ཅན་ཡུལ་ལ་སེང་གེ་ལ་ཡི། ཚིག་འདི་ར་གདངས་འདི་ད་ང་བྲིས་དགོས་ཀྱི་རེད་བ། གདངས་ད་འདི་དུས་ངས་ང་ལ་ཡང་འདི་དུས་ལྟ་བ་གཅིག་ཡོད་རེད། ང་ནམ་རྒྱུན་ནས་འདི་ཡོད་ག་རེ་ཟ། སྲོལ་རྒྱུན་གྱི་གཞས་ཆེན་མོ་ཆེ་ཤོས་འདི་ཚོ་ཁོ་དེང་དུས་ཀྱི་འདི་ལ་མཉམ་བསྲེས་གང་བྱུང་མང་བྱུང་བཏང་ན་འདི་སྲོལ་རྒྱུན་དུ་འཕྲོ་བརླག་འགྲོ་གི་འདུག་བསམ། ང་དེ་དུས་ང་རང་སེམས་ནང་འདི་ཤུགས་ཆེན་པོ་ཡོད། ད་དེ་དུས་ད་སྲོལ་རྒྱུན་འདི་ལ་ཡ་བཏང་མཁན་ཉུང་ཉུང་བྱས། ད་གསར་པ་རྩོམ་མཁན་ཡོད་རེད། གསར་པ་རྩོམ་མཁན་མང་ཆེ་ལ་སྐྱོན་ག་རེ་ཡོད་ཟེར་ཙང་། གདངས་ལ་གཞི་བཞག་ས་ཡག་པོ་མ་རེད། གདངས་གང་ག་ནེ་པ་ལིའི་གདངས་སོར་དེ་འདྲ་དང་ཕྱི་རྒྱལ་གདངས་སོར་དེ་འདྲ་ཤུགས་ཆེན་པོ་བྲིས་འདུག་ད་ངས་ད་གསར་གཏོད་བྱེད་དགོས་འདུག་ད་ང་ཚོ་རྙིང་པ་དང་གསར་པའི་བར་དུ་ཟམ་པ་རྒྱག་དགོས་བསམ། འདི་འདྲའི་ང་འདི་སྒང་ལ་ཡ་ད་ལྟ་ངེད་ཀྱི་ཡར་ཀླུང་འདི་ནང་ལ་ཡ་འདི་ཡོད་ག་སོ་རེད། ད་གཞས་བཏང་དགོས་རྒྱུ་མཚན་གོ་ར་བ་ལ། ད་ང་ཚོ་གཞས་པ་ཚོ་ལ་ཡ་འདི་དགོས་ཀྱི་རེད། གཞས་བཅུག་དགོས་རྒྱུ་མཚན་གོ་རེད། མིང་བཟོ་ཡ་ད་མཚན་སྙན་གྲགས་གཅིག་པོ་མེད་པ་བྱས། མཚན་སྙན་གྲགས་ད་རེད་བ། ཁོ་མི་རང་བཞིན་རེད་བ། ཁོ་བཀག་ཐུབ་ཡ་དེ་ཡོད་མ་རེད་བ། ཡིན་ནའི་འདི་ནང་ལ་འདི་ག་སོ་རེད། རྒྱུ་མཚན་གཙོ་བོ་རེད་དེ། ང་དེ་དུས་ང་ཚོ་བོད་པའི་ཆབ་སྲིད་དང་བོད་པའི་རིག་གཞུང་ལ་ཡང་དོ་སྣང་སྐྱོ་པོ་ཞེ་པོ་ཅིག་ཡོད་རེད། ད་ངའི་མི་ཐོག་དེ་སྐབས་ཤེས་འོ་ད། འདི་འདྲས་ལ་ད་ང་ག་རེ་བྱེད་དགོས་འདུག་བསམ། ད་ངས་གཞས་འདི་ང་རང་ཤེས་པ་རེད། འདི་འདྲའི་ཐོག་ནས་ཅིག་བྱེད་ཐུབ་ན་བསམ། ང་དེ་དུས་འདི་འདུན་པ་ཤུགས་ཆེན་པོ་ཡོད། དེ་དུས་ཙམ་པ་ཡང་ང་སྒེར་གྱི་ཅིག་བཟའ་ཚང་དང་ཅིག་འདི་འདྲའི་དཀའ་ངལ་ཅིག་བྱུང་རྗེས། ཡང་འདི་འདྲའི་གི་སེམས་ནང་ལ་ཡ་ཅིག་བརྩེ་བ་གི་འདི་འདྲའི་གི་ཐོག་ལ་ཤུགས་ཆེན་པོ་ཅིག་ཚོར་བ་སླེབས་དུས། དེ་དུས་ཙམ་པ་ཅིག་ངས་ཀྱི་ད་ནི་ཅིག་རྩ་ཚིག་གཞས། ད་ནི་མཚོ་མོ་ཟེར་ཡ་དེ་འདྲ་དང་། ད་ནི་ཉི་མ་གསར་པ་ཟེར་ཡ་གཞས་ཅིག་འགོ་དང་པོ་དེ་གཞས་འདི་ཚང་མ་ད་རྦད་གསར་རྩོམ་རེད་བ། གདངས་འདི་ཚང་མ། འདི་ཞི་བའི་ཁང་ཚན་འདི་བཟོ་དུས་ཙམ་པ་ལ་གཞས་ཚིག་འདི་ངས་ལྷ་མོ་སྐྱབས་ལགས་བཟོ་རོགས་བྱེད་ཟེར། གཞས་ཚིག་ང་ལ་ཁ་ཤས་ཞུས་དེ་དུས། གཞས་ཚིག་འདི་དང་གདངས་བཟོས་པའི་སྐབས་འདི་གཉིས་གཉིས་ཏག་ཏག་ཁོ་རང་འདྲེས་སོང་ཨ། འདི་ནས་ང་འདི་ཡང་ལམ་འགྲོ་རྒྱུག་པོ་ཅིག་ལ་ང་དེ་དུས་ཙམ་པ་སྒྲ་འཇུག་བྱེད་ས་དེ་ད་ཚད་ལྡན་ཞེ་པོ་ཅིག་རག་པ་རེད། ད་གང་ཅི་དེ་དུས་ད་གཏམ་དཔེ་མ་བསྒྲིགས་ལྷུན་གྲུབ་ཟེར་གྱི་རེད་བ། ཚང་མ་གཅིག་བསྒྲིལ་ནས་སེམས་ཤུགས་ཡོད། གཞས་བཏང་དགོས་རྒྱུ་མཚན་ཡོད། ཚིག་གི་ཚོར་པོ་བྱས་འདི་འདྲ་བྱས་བྱས། ཡིན་ནའི་ཁྱབ་བསྒྲགས་འདི་འདྲ་འགྲོ་གི་རེད་བསམ་ད་ང་རེ་བ་ཞེ་དྲག་མེད། མི་10་15་ཅིག་ཉན་ན་འགྲིག་གི་ཡོད་བསམ་སོང་། འདྲ་ཅིག་མ་གཏོགས་འདི་མེད་ལགས། ད། ལགས་སོ། དེ་ནས་ད་ལྟ་གཞས་པ་ཁ་ཤས་ལ་ནི་སོ་སོ་གི་གཞས་ཀྱི་རྒྱབ་ལྗོངས་དེ་ཡང་སོ་སོ་གི་འཚོ་བ་དང་འབྲེལ་བ་ན་རེད། ཡང་སོ་སོ་གི་ག་རེ་བརྩེ་དུང་དང་འབྲེལ་བ་ན་དེ་འདྲ་མང་པོ་འདུག་རྒན་ལགས་དེ་འདྲ་ཡོད་ན། ད་ཡོད་ལ། དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཨ་ལ། རེད་རེད། དེ་ལ་ཡང་སེམས་ཐག་ཉེ་པོ་བྱས་ནས་མ་གཏོགས་ཅིག་གི་ད། དེང་སང་ང་ཚོའི་གཞས་བཏང་མཁན་ད་ནང་ལ་ཡ་ཅིག་མིག་ཚུལ་བྱས་ཏེ་རེད་བ། ཅིག་ཕྱི་རྒྱལ་གྱི་ལོ་ཆུང་བ་དང་དེ་འདྲས་ཀྱི་ཅིག་འདྲ་ཆགས་པོ་བྱས་ད་ཅིག་ཕྱི་ལོགས་ལ་བསྟན་ཡ་རེད། ཅིག་དེ་འདྲས་རེད་ཅིག་མ་གཏོགས་སེམས་ནང་ཚོར་སེམས་ཚོར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཨ། ཨ་ནི་འདི་ནས་གཞས་ད་ང་ཚོ་དཔེ་དེབ་འབྲི་མཁན་ཡིན་ནའི་རེད། གློག་བརྙན་བཟོ་མཁན་ཡིན་ནའི་རྒྱབ་ལྗོངས་འདི་ཡིན་གཅིག་མིན་གཅིག་དེ་འདྲའི་ནང་ལ་ཡ་དེ་སྔའི་བོད་ཀྱི་སྲོལ་རྒྱུན་གྱི་གཞས་ཉན་གྱི་ཡོད་ནའི་རེད། དེང་དུས་གཞས་ཉན་གྱི་ཡོད་ནའི་འདི་འདྲའི་མང་པོ་ཉན་ནས་གཞས་ཀྱི་ཅིག་གི་གཞི་རྩ་བཞག་ས་རེད་དེ། སོ་སོའི་སྲོལ་རྒྱུན་ངང་བཞག་དགོས་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད་མ་གཏོགས། གཞན་ད་ཚང་གཞས་ཚིག་བོད་པ་ཡིན་པ། གདངས་འདི་ནེ་པ་ལི་འདྲེས་བསྡད་རྒྱུ། གདངས་ཕྱི་རྒྱལ་འདྲེས་བསྡད་རྒྱུ། རྒྱ་སྐད་འདྲེས་བསྡད་རྒྱུ། དེ་འདྲས་ཀྱི་གཞས་ད་མང་པོ་ཡོང་གི་འདུག་ཨ་ནི་འདི་ཚོ་ཡུ་ཊུབ་ནང་ཧིཊ་ཆགས་ན་ད་ང་ཚོ་ཞེ་དྲག་གི་ལབ་ཡ་གང་ཡང་མི་འདུག་བ། ཡིན་ནའི་གཞས་པ་སོ་སོ་ལ་ང་ཚོ་ལས་འགན་གཅིག་ག་རེ་ཡོད་ལབ་ན། ང་ཚོ་ཨ་ནི་མི་རིགས་འདི་ནང་ལ་ཡ་རིག་གཞུང་དང་སྐད་ཡིག་དང་ཚང་མ་ལ་ཏོག་ཙམ་དཀའ་ངལ་འཕྲད་བསྡད་པའི་སྐབས་ལ། འདི་ང་ཚོ་འདི་འགོ་ཁྲིད་མཁན་འདི་ནང་བྱེད་མཁན་འདི་ཚོ་གི་སྐད་ལ་དོ་སྣང་མེད། ཡི་གེ་ལ་དོ་སྣང་མེད། གཞས་གདངས་ལ་དོ་སྣང་མེད། འདི་འདྲ་བྱས་ན་ཨ་ནི་ཞེ་པོ་ཅིག་གཞུག་གུ་ལ་ཡ་འདི་ཆགས་ཀྱི་རེད་བསམ། ང་འདི་ང་རང་ད་འདི་སེམས་འཚབ་རེ་ཞིག་འདུག་བྱས་ཙང་རྒྱབ་ལྗོངས་འདི་ག་རེ་རེད། གཞས་བཏང་མཁན་ཅིག་ལ་ཡ་ད་ང་ཚོ་མང་ཆེ་ཆོས་པ་རེ་བྱས་ན་ནི་མི་བླ་མ་ལ་བསྟོད་པ་བཏང་ཡག་གི་ཅིག་སེམས་ཞེ་པོ་ཅིག་ཀུན་སློང་ཡོང་གི་རེད་བ། དེ་མིན་པ་ཅིག་ཡིན་ན་ད་བུ་མོ་ཅིག་ལ་ཡ་སེམས་པ་ཤོར་ནས་ཞེ་པོ་ཅིག་ད་རྦད་དེ་སྙན་ངག་བྲིས་རིགས་བྲིས་ཚད་བྱས་ནས་གཞས་ད་ག་རེ་བྲིས་ན་ཡག་ཚོམ། ད་འདི་སེམས་ཚོར་ཡོད་ཀྱོག་འདི་ད་མ་གདངས་ནང་ལ་ཕབ་ཙི་ན། ད་དངོས་ཡོད་གནས་སྟངས་བཏང་མིན་ན་ད་ལམ་འགྲོ་རྒྱུག་མ་འགྲོ་ཟེར་ད་མི་སོ་སོ་རེད་བ། ཡིན་ནའི་འདི་འདྲས་ཀྱི་ཞེ་དྲག་གི་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ལ། ང་ཡིན་ནའི་ད་ལྟ་ངས་ཞུས་པ་ནང་བཞིན་དང་པོ་བ་གཞས་ བཏང་པའི་སྐབས་རྒྱུ་མཚན་གཅིག་གཉིས་ཡོད་པ་ལ། ད་བོད་ཀྱི་ཆབ་སྲིད་ཐོག་ལ་ཡ་ད་ག་ཚོད་བོད་ཀྱི་ད་འདི་དུས་ཙམ་པ་ད་ང་ཚོ་རང་བཙན་ལབ་ན་གལ་ཆེ་རྙོག་དྲ་ཡོད་མ་རེད་བ། རང་བཙན་གྱི་འཐབ་རྩོད་རེད། འདི་སྐབས་ལ་ཅིག་མི་མང་གི་ལྟ་བ་འཁྱེར་སྟངས་འདི་འདྲའི་ཐོག་ལ་ཡ་ང་རང་སྒེར་གྱི་ཤུགས་ཆེན་པོ་ད་ལྟ་འདི་ཁོང་ཚོ་འདི་འདྲའི་ག་འདྲ་ཡིན་ན་བསམ་བསམ་འདི་གའི་ཤུགས་ཆེན་པོ་ཡོད། འདི་ནས་འདི་དུས་ཅིག་ངེད་ཀྱི་བཟའ་ཚང་གི་འདི་འདྲའི་ཅིག་དཀའ་ངལ་རུ་བྱུང་ཅིག་ད་འདི་འདྲའི་གི་འདི་འདྲའི་རྒྱབ་ལྗོངས་ཡོད་རེད་བ། འདི་གཅིག་རེད། འདི་ནས་ང་ཡང་སྲོལ་རྒྱུན་གྱི་འདི་ལ་ཡ་ད་གཞུག་གུ་ཤི་ནས་ཐང་ན་རྐྱེན་དུས་སང་ད་འདི་འདྲའི་ཐོག་ལ་ཡ་ད་ཤུགས་རུ་བརྒྱབ་བསྡད་ཡོད་ལོ། ལགས་སོ། དེ་ནས་ད་ལྟ་རྒན་ལགས་ཀྱིས་གཞས་པ་ཚོ་གི་འོས་འགན་འདྲ་བོ་ཅིག་གསུངས་སོང་། དེ་གཞས་པ་ཚོ་གི་ད་ལྟ་བོད་པ་གི་གཞས་པ་ཚོ་གཞས་བཏང་ཡ་ཙམ་མ་ཡིན་པ་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ལ་ལས་ཀ་ག་རེ་ག་རེ་བྱེད་རྒྱུ་འདུག་བསམ་གྱི་འདུག་ད་དང་པོ་དེ་ལ་ཡ་ད་འདི་ད་དངོས་གནས་བྱས་ན་ང་ཚོ་ཁྱེད་རང་ང་དྲི་བ་བསྐུལ་བ་མ་གཏོགས་ང་ཚོ་ད་ཡིན་ཤག་ཤག་རེད་ཟེར་བ། ང་ཚོ་ཚང་མ་ད་ལྟ་བོད་པ་ད་59ནས་མ་གཞུག་གུ་སྐྱེས་སྐྱོ་ཚང་མ་ང་ཚོ་ལ་ཡ་ཆབ་སྲིད་བྱེད་ཀྱི་མེད་ལབ་ས་ཡོད་མ་རེད། ཙེ་ག་སོ་རེད། བོད་པའི་གི་འཐབ་རྩོད་འདི་ནང་ལ་ད་བསྡད་ཀྱི་མེད་ལབ་ནས་ད་སེམས་ཐག་བཅད་ན་རེད་ཅེས་མ་གཏོགས་མ་བསྡད་རང་བསྡད་རེད་ཅེས་རེད་ལ། དེ་ནས་གྲོལ་ཐུབ་ཡ་རེད་ཅེས་ཡོད་མ་རེད་བ། འདི་གཅིག་ཡོད་རེད། ད་འདིའི་སྒང་ལ་ང་ཚོ་གཞས་བཏང་དགོས། ད་ནི་ཆབ་སྲིད་ཀྱི་གཞས་དེ་ཚོ་ཡང་བརྟན་པོ་མ་བྱས་ན་ཤུགས་ཆེ་མང་དྲགས་ན་ཡང་འདི་གཅིག་དང་། གཞས་འདི་ནང་ལ་ཁོ་ཁ་ཚུགས་ལ་དཀྱིལ་དེ་ལ་ཡ་གཅིག་མི་གཅིག་སྒེར་གཅིག་གི་ཚོར་བ་ཤུགས་ཆེན་པོ་ཡོད་མཁན་ཅིག་ད་མཛའ་བརྩེ་གི་ཚོར་བ་ཡིན་ནའི་རེད། ད་ང་ཚོ་བོད་པ་ཚོ་ཡང་ཕ་མ་ལ་དྲིན་ཆེན་ཕ་མ་ཕ་མ་ཟེར་ཅིག་འདི་འདྲས་ཀྱི་ཡོད་རེད། ད་ཁོར་ཡུག་གི་གཞས་ཡོད་རེད། ག་རེ་ཡིན་ནའི་དེ་སྒྱུ་རྩལ་པ་རང་གིས་ད། དེ་ལ་ཡ་དངོས་གནས་ཅིག་དག་སྣང་ཞེ་པོ་ཅིག་ཡོད་རྒྱུ་ཅིག་ཡིན་ན་ཨ་ནི་འགྲིག་གོ་རེད་ད། འདི་གཅིག་བྱས། འདི་ནས་ཅིག་བཤད་ཡ་ཅིག་དགོས་ཀྱི་འདུག་ཨ། དེ་འདྲས་ཅིག་ད་གང་ཅི་འགྱུར་བ་གཏང་དགོས་ཀྱི་ཡོད་ནའི་རེད། གསར་བརྗེ་བསྟན་དགོས་ཀྱི་ཡོད་ནའི་རེད། བསམ་བློ་བཏང་སྟངས་ལ་འཕོ་འགྱུར་གཏང་དགོས་ཀྱི་ཡོད་ནའི་འདི་འདྲས་ཀྱི་ཅིག་སོ་སོའི་བསམ་ཚུལ་ནང་སེམས་ནང་ཡོད་པ་ཅིག་འདི་འདྲས་ཀྱི་རྒྱུ་མཚན་ཡོད་ཙང་དང་ཕྱི་རྒྱལ་ལ་ཡ་གཞས་པ་དང་གཞས་མ་འདི་ཚོ་ལ་ཡ་མཐོང་བྱས་ཅིག་འདི་ལ་ཁོང་ཚོས་སྐད་ཆ་བཤད་ན་སྐད་ཆ་དྲང་པོ་བཤད་ཀྱི་རེད་ཟེར་ཅིག་ཆོས་ལུགས་འདི་འདྲའི་ལས་གཞས་པ་གཞས་མ་ལ་མ་དགའ་མ་དགའ་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ལ་སྒྱུ་རྩལ་པ་འདི་ཚོ་མང་པོ་ཅིག་གིས་སེམས་ནང་གི་གཏིང་གི་སྐད་ཆ་ཅིག་བཤད་བྱས་འདི་གི་མི་ལ་བསམ་བློ་འགུལ་སྐྱོད་ཐེབས་ཡོད་ཟེར་འདི་འདྲའི་སྐད་ཆ་བཤད་ཀྱི་འདུག་བྱས་ཙང་ང་ཚོ་ལ་ད་ག་ནང་བཞིན་གྱི་ནུས་པ་ཡོད་རེད། བྱས་ཙང་གཞས་བྲིས་པའི་སྐབས་དང་འདི་འདྲའི་སྐབས་ལ་ཡ་ད་ང་ཚོ་རུ་བྱས་ན་ག་རེ་འབོད་སྐུལ་ཞུ་གི་ཡོད་ལབ་ན་གཞས་བཏང་མཁན་གསར་པ་ཚོ་ལ་རྒྱབ་ལྗོངས་ཡིན་གཅིག་མིན་གཅིག་སྦྱང་དགོས་འདུག་རེད་བ། ད་ངས་རྒྱབ་ལྗོངས་ཟེར་དུས་ང་ཚོ་བོད་རྒྱལ་ཁབ་གཅིག་གི་སྐད་ཆ་བཤད་དགོས་བྱུང་ན་ད་གཞས་མདོ་དབུས་ཁམས་གསུམ་གྱི་གང་ག་གཞས་མང་པོ་ཡོད་རེད། ཉམས་ཞིབ་བྱས་ན་མང་ཐག་ཆོད་ཡོད་རེད་ད། ད་ལྟ་ལོ་ཆུང་བ་མང་པོ་ཅིག་ད་མེད་ཤག་རང་བརྩི་གི་ཡོད་རེད། བྱས་ཙང་ད་ཅི་ངས་དང་འགོ་དེ་ལ་ཡ་ང་གཞས་གྲངས་ཀ་རྒྱག་ཡ་སྐད་ཆ་ཅིག་ཡོད་པ་དེ་དུས་ངས་ཁྱེད་རང་ལ་ད་འདི་སྐད་ཆ་དེ་འཕྲོས་སོང་བ། ག་རེ་བྱས་ནས་གྲངས་ཀ་བརྒྱབ་པས་ག་རེ་བྱས་ནས་ང་བཅུག་གི་ཡོད་ཟེར་དུས་ངས་རྒྱུ་མཚན་ཅིག་ད་ག་རེ་ཡོད་ཟེར་ཙམ་སྔོན་མ་ང་ད་ལྟ་ཧྥ་རན་སི་ལ་འགྲོ་དུས་ཙམ་པ་བོད་པ་ང་ཚོ་རྒྱ་གར་ནང་ལ་འཚར་ལོངས་བྱུང་མཁན་བོད་པ་ཕྲུ་གུ་ཅིག་ཐུག་སོང་ལ། ངའི་གྲོགས་པོ་འདི་འདི་ཁོ་རང་བོད་པའི་གཞས་བཏང་མཁན་རེད། ཁོ་ང་ཧང་སང་ལྟ་བྱས་བོད་པ་ལ་གཞས་ཡོད་རེད་པས་ཟེར་གྱི་འདུག་རྒྱ་གར་ལ་སྐྱེས་སྐྱེས་ཕྲུ་གུ་རེད། ངས་འདི་ཡོད་དགོས་ཀྱང་སྐད་ང་ཚོ་རྒྱ་གར་རྒྱ་མཚོ་ག་ས་གླུ་གར་རྒྱ་མཚོ་རེད་ཟེར་ནས་ངས་ལབ་མེད། བསམ་བློ་བཏང་བསམ་བློ་ཞེ་པོ་བཏང་མེད། བསམ་བློ་བཏང་འདི་འདྲ་ཡོད་རེད་བསམ་སོང་བ་རེད་བ། ང་ཚོ་ལ་འདི་ག་ཟིག་གི་དཀའ་ངལ་བྱུང་བ་དང་ཉམས་རྒུད་ཟེར་ན་མི་འདུག་མེད་ཤག་རྩིས་རེད་བ། ང་ཚོའི་མི་རིགས་ལ་ཡ་ཕྱོགས་གཅིག་ནས་ད་རྒྱ་མི་གི་འདི་སྡུག་བཏང་ཚུལ་བར་དུ་ཕྱོགས་གཉིས་ནས་ང་རང་ཚོ་རང་གི་མི་གི་ལྟ་སྟངས་འདི་འདྲ་ཞིག་མ་གཏོགས་ཡོད་མ་རེད་བ། འདི་འདྲས་ཀྱི་ང་སེམས་ཤུགས་ཞེ་དྲག་འཕར་ནས་ད་ངས་ཅིག་གཞས་ད་འདི་བྲིས་པ་དང་ད་འདི་ཚོ་རྒྱུ་མཚན་རབ་ཅིག་འདི་འདྲས་ཀྱི་ཆེད་དུ་གྲངས་ཀ་རྒྱག་དགོས་རྒྱུ་མཚན་ག་ད་ལུང་པ་ཡོད་མཁན་མི་ཞིག་ན་འདི་ཚོ་བྲིས་ནས་ཁང་པ་རྫིག་པོ་བརྒྱབ་ནས་མོ་ཊ་རྫིག་པོ་བཏང་ནས་ཅིག་བསྟན་ཡ་རེད་ཡོད་རེད་བ། གཞས་པ་སྐད་གྲགས་ཆེན་པོ་རེད། ང་ཚོ་འདི་འདྲས་ཀྱི་བསྟན་ཡ་མ་རེད། ནས་ང་ཚོའི་གི་ཅིག་གི་མི་རིགས་འདི་གཞན་པ་དང་མ་འདྲ་ཏོག་ཙམ་དཀའ་ངལ་བྱུང་རྒྱུ་ཡིན་ཙང་དེ་ཚོ་ལ་ཡ་ག་སོ་རེད། གཞན་པ་གི་རིན་ཐང་བརྩི་གི་ཡོད་ན་ང་ཚོ་ང་རང་ཚོའི་ང་རབ་བྱས་ན་བརྩི་དགོས་ཀྱི་རེད་བསམ་དེ་འདྲས་ཀྱི་ང་ལྟ་བ་ལངས་ཕྱོགས་ཡོད་པ། བྱས་ཙང་ད་ད་ལྟ་དཔེར་ན་གཞས་པ་གསར་པ་ཚོ་ཡིན་ནའི་སྣང་མེད་མ་བྱེད་བྱས་བྱས་ཧིབ་ཧོབ་བཏང་གི་ཡོད་ནའི་རེད། ཊེག་ནོ་བཏང་གི་ཡོད་ན་ག་རེ་ཡིན་ནའི་རྩ་བ་གཅིག་གཏན་ནས་དགོས་ཀྱི་འདུག་རེད་བ། རྩ་བ་མེད་ནས་ད་ལྟ་ཅིག་མི་གི་ལད་ཟློས་བྱས་བསྡད་མཁན་ཚོར་འདི་འདྲས་ད་ངས་ཁ་རི་ཁ་ཐུག་རེ་ཞིག་ལབ་བསྡད་ཡོད་རེད་བ། ལབ་གི་ཡོད་དྲང་པོ་བཤད་ན། འདི་གི་ཁུངས་འཁྱོལ་མ་རེད་བ། ད་ལྟ་འདི་ནང་ནས་ཕྱི་རྒྱལ་ནང་ལ་ཡ་ད་རྒྱལ་སྤྱི་ནང་གཞས་བཏང་མཁན་འདོད་པ་ཡོད་མཁན་བྱས་ན། ཨ་ནི་སོ་སོའི་གི་རྩ་བ་དང་ཁུངས་དཔེར་ན་ཁམས་ནས་ཡིན་ནའི་རེད། དབུས་གཙང་ནས་ཡིན་ནའི་སོ་སོའི་ཕ་མེས་བུ་ཐོག་གི་གཞས་ག་འདྲས་འདུག་ཅིག་ཉན་ཅིག་རི་སར་ཆི་གནང་དང་། མ་མཐའ་ལས་བརྒྱ་ཉིས་བརྒྱ་ཅིག་ནི་ཡོད་རེད། ད་བརྒྱ་ཙམ་ནི་ཡོད་རེད། འདི་ཚང་མ་སྦྱང་ཐུབ་ཀྱི་རེད་པས་ལ། ད་སྦྱང་ཡ་དུས་ཚོད་ཡོད་མ་མི་གི་ཡོད་མ་མང་ཆེ་རྫོགས་ཚར་སོང་བ། ད་བོད་ཆོལ་ཁ་གསུམ་གྱི་གཞས་བཏང་བ་བྱུང་ན་ད་གནས་ཚུལ་ལོགས་ཀ་རེད་བ། ཡང་དྲང་པོ་བཤད་ན་ཁམས་གླུ་གླུ་བཏང་ཡོད་རེད། ག་ས་བྲོ་ཡོད་རེད། ཀོང་པོ་གི་གཞས་ཡོད་རེད། མངའ་རིས་ཀྱི་གཞས་ད་དེ་མང་པོ་ལ་མང་ཡོད་རེད་བ། བྱས་ཙང་ང་ཚོས་ད་ལྟ་ཡོད་མ་རེད་བསམ་བྱས་སྔོན་མ་ང་ཚོའི་སྐབས་ལ་ལོ་ཆུང་བ་དེ་ཚོ་ད་ཕྱི་རྒྱལ་གཞས་ཟེར་ནས་བྱས་ཨ་ནི་གཞས་བོད་གཞས་བཏང་ལ་ཚིག་དེ་ད་བོད་པ་ག་ཅིག་ད་གདངས་དེ་ཨ་ནི་ནེ་པ་ལི་གདངས་བསྐྲུན་ལ་མ་ད་ཁོར་བཏང་ཡོང་གི་རེད། ད་འདི་བཏང་ནས་འགྲིག་པ་རེད་ལབ་ན་ ཕལ་ཆེར་འགྲིག་ཡོད་རེད། དེ་ཡིན་ན་ད་དེའི་གི་འོག་གི་མི་ཐོག་དེ་ཚོ་ད་འདི་བོད་གཞས་རེད་བསམ་ནས་ད་དགའ་པོ་ཞེ་པོ་བཏང་ཡོང་གི་འདུག་ཨ། ཚིག་ད་དངོས་གནས་ཡག་པོ་རེད། ཨོ་འདི་འདྲས་ཅིག་བྱས་ད་ཁོ་ག་སུ་རེད། ཕྱོགས་གཅིག་ནས་ང་ཚོས་གཅིག་གི་བསྟན་པ་ནུབ་དགོས་འདུག་བྱས་བྱས་ཞེ་པོ་ཅིག་བཤད་བསྡད་ཡོད་རེད་བ། ཕྱོགས་གཉིས་ནས་ང་རང་ཚོ་རང་གིས་ཡང་བདག་པོ་མ་བརྒྱབ་པའི་གི་གནས་ཚུལ་གཅིག་ཡོད་རེད། ལགས་སོ། ལགས་སོ། ད་འདི་ངས་རྒྱབ་ལྗོངས་ཅིག་ལགས་སོ། སྐད་ཆ་མང་པོ་རེ་ཆགས་སོང་། ལགས་སོ། དེ་ནས་ད་ལྟ་རྒན་ལགས་ཀྱི་གཞས་མང་ཆེ་བ་ཅིག་ད་ལྟ་SoundCloud་ནང་བླུགས་འདུག་དེ་ནས་གཞས་རྒན་ལགས་ཀྱི་གཞས་ཆ་ཚང་ཡོད་ན་ད་ནང་བཞིན་གྱི་ང་ཚོ་བོད་པ་ཚོ་གི་དེ་ལ་དོ་སྣང་བྱེད་མཁན་མང་ལོས་འགྲོ་ཡོད་ན་SoundCloud་དུ་བ་ཞིག་ལོས་ན། SoundCloud་འདི་ད་ང་ལ་ཡ་SoundCloud་འདི་རེད་བ། འདི་ནང་ལ་ངས་ཡང་ད་ནང་མ་སྟོད་གཞས་ཀྱི་སྒྲ་འཇུག་བྱེད་རྒྱུ་ཞིག་རེད། ད་དེ་ང་འདི་ག་ས་རྒྱབ་སྐྱོར་རམ་ནས་བལྟས་ར་བྱས་དེ་ངས་ཡར་བླུགས་རེད་ལ། འདི་ལ་ཆ་ཚང་ཡོད་མ་རེད། ད་ནི་ངས་ཁ་ཅིག་ད་ལྟ་Bandcamp་ལ་ཆོག་རེད། ད་འདི་ང་ཚོས་ད་ལྟ་གཞས་མང་པོ་ཅིག་ད་ལྟ་འདི་སྟོད་གཞས་ནང་མ་དེ་ཚོ་སྲོལ་རྒྱུན་གྱི་ད་རིག་གཞུང་མི་ཉམས་གོང་ག་ས་ཉམས་པ་སླར་གསོ་སོར་ཅིག་གི་ཆེད་དུ་ཡ་རིན་མེད་ལ་ཡ་བླུགས་བཞག་རེད་བ། སུས་ཉན་ཉན་རེ་བྱེད། གཞན་པ་གཞས་དེ་ཚོ་ཨལ་བམ་དེ་སྒྲ་འཇུག་འཁོར་ཐག་རེ་རེ་ནས་ང་ཚོ་ལ་ཡོང་འབབ་ཅིག་དགོས་ཀྱི་རེད། བྱས་ཙང་འདི་གཞན་དག་ཅིག་ལ་ཡ་འདུག་བླུགས་བཞག་ད་ད་ལྟའི་ཆ་ལ་བྱེད་དུས་ཙམ་པ་ད་free་སྤྲད་ན་ཡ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 ིན་པའི་ས་རེད་ཤག་གི་ཉོ་མཁན་ནི་ཞེ་དྲག་དཀོན་པོ་རེད་བ། ཕྱི་རྒྱལ་དུ་བ་ལ་ད་གཞས་རེ་རེ་ལ་ཡ་copyright་བྱེད་ཡ་རབས་དེ་འདྲ་དང་ད་དེ་འདྲས་ང་ཚོ་ལམ་འགྲོ་ཆེན་པོ་ད་ཡོད་མ་རེད། དེ་ནས་ཕྱི་རྒྱལ་གྱི་ད་རྒྱ་གར་དང་མི་ལུང་པ་ཡོད་མཁན་དེ་ཚོ་ཡོད་ན་གཞས་གཅིག་གཉིས་ཀྱི་བའི་ལྟོ་གོས་ཆ་ཚང་འགྲིག་འགྲོ་ཡ་དེ་འདྲས་ཀྱི་ལམ་སྲོལ་ཡོད་རེད་བ། དེ་འདྲ་བྱས་ཙང་ཕ་གིར་ང་ཚོ་ཕ་གིར་གཞན་པ་ཅིག་ནང་ལ་ངས་དེ་བླུགས་བཞག་ཡོད་པ། Bandcamp་ཟེར་ཞོར་ནང་བླུགས་བཞག་ཡོད། ལགས་སོ། དེ་ནས་ད་ལྟ་རྒན་ལགས་ཀྱིས་ད་ལྟ་ང་ཚོ་གཞས་པ་གསར་བ་དང་དེ་འདྲའི་སྒང་ལ་མང་པོ་གསུངས་སོང་། དེ་འདྲའི་མང་པོ་གསུངས་སོང་། སྔོན་མ་དང་ད་ལྟ་རྩིས་ཞིབ་བྱས་ན་གཞས་བཏང་མཁན་ཡིན་ན་འདྲ་རེད། གཞས་ཡིན་ན་འདྲ་རེད། གཞས་བཏང་ཚར་ནས་སྤྱི་ཚོགས་ནང་འགྲེམས་སྤེལ་བྱེད་སྟངས་ཡིན་ན་འདྲ་རེད། དེ་བར་ལ་ཁྱད་པར་དང་འགྱུར་བ་ག་རེ་འདྲ་མཐོང་ཡོད་ན། ལགས་ལགས། ད་ད་ལྟ་ད་འགྱུར་བ་ཞེ་པོ་ཕྱིན་པ་རེད་ལ། སྔོན་མ་འདྲ་བ་ཡིན་ན་ད་དང་པོ་ང་འདྲ་བ་རྒྱ་གར་ལ་ཡོད་པའི་སྐབས་འདྲ་བ་ལ་ང་ཚོ་ཁྲོམ་ར་སྐོར་ཡོད་མ་རེད། རེད་བ། ད་ལྟ་འདི་ག་ས་དེ་དུས་ང་ཚོ་ཀེ་སེཊ་འདྲ་བོ་དེ་འདྲ་བཟོས། འཁོར་ཐག་དེ་འདྲ་བཟོས། དེ་ནས་འོད་སྡེར་ལ་ཕྱིན། ཨ་ནི་དེ་དུས་འོད་སྡེར་ཡོད་དུས་ཙམ་པ་ལ་ཨ་ནི་ཅིག་སོ་སོས་ཅིག་ཅ་ལག་རུ་ཅིག་བྱས་བྱས་ཁོ་ཡོད་དུས་ཙམ་པ་ཨ་ནི་དངོས་པོ་ཅིག་གྱོན་དུས་ཨ་ནི་དུས་འཁོར་དབང་ཆེན་སོགས་དེ་འདྲ་བཙོང་བྱས། ངས་དེ་རིང་CD་1000་བཙོང་མིན་ཟེར། 5000་བཙོང་མིན་ཟེར། ཁ་ཤས་ད་དེ་ལས་མང་བཙོང་ཡོད། སྟོང་ཕྲག་ཨ་ནི་ཁོ་ཅིག་དགའ་སྣང་རུ་འབྱོར་ད། ད་དེ་ནས་ཨ་ནི་གཞུག་གུ་འཕྲུལ་འཁོར་འགྱུར་བ་ཕྱིན་བྱས་ད་དེང་སང་དྲ་རྒྱའི་སྒང་ལ་ཡ་ད་གཞས་གཅིག་གཅིག་ཟེར་ཐོན། ཨ་ནི་པར་དེ་གཞས་ཆེན་པོ་རེད་དོ། ད་བརྙན་པར་དེ་ནས་གཞས་དེ་འདྲ་བྱས་བྱས་དེ་འདྲས་ཀྱི་བྱས་བྱས་ད་ཁྲོམ་ར་སྐོར་འགྱུར་བ་ཕྱིན་བྱས། ང་ཚོ་གཅིག་པོ་མ་རེད། ད་ལྟ་རྒྱལ་སྤྱིའི་གི་གཞས་པ་གཞས་མ་ཚང་མ་ལ་ཁ་ཅིག་ལ་ནི་ཏོག་ཙམ་ཕན་ཐོགས་འགྲོ། ད་དོན་དག་རྡོག་རྡོག་རབ་དེ་འདི་ཚོ་གི་འཕྲུལ་འཁོར་གི་སྒོ་ཕྱེ་མཁན་འགན་འཛིན་ཅིག་ག་འདི་ཚོ་གི་སྦྱིན་བདག་ཅིག་ཡོད་རེད་བ། ཁོང་ཚོ་གི་དངུལ་མང་བཟོ་གི་འདུག་བ། གཞས་པ་གཞས་མ་ཁ་ཤས་ཅིག་ལ་ཡ་ཏོག་ཙམ་རླུང་རྟ་རེ་རྒྱུགས་ནས་དཔལ་འབྱོར་ཡག་པོ་ཆགས་མ་གཏོགས་གཙོ་བོ་རུ་མང་ཆེ་སྔོན་མ་ཡི་དག་རེད། ཅིག་གི་འདི་གི་རྒྱུ་འགྲོ་བཏང་མཁན་ཅིག་ཡོད་རེད་བ། པྲོ་ཌིའུ་སར་ཟེར་བ་དེ་འདྲས་ཁོང་ཚོ་ལ་ཡ་ཁེ་བཟང་ཆེ་ཤོས་བྱས། སྒྱུ་རྩལ་པ་ལ་དེ་ཁ་ཤས་ལ་ད་ཁེ་ཁུ་ཞིག་མ་རག་དེ་འདྲས་ཡོད་རེད། འདི་ནས་ང་ཚོ་ད་ད་ལྟ་གཞི་ནས་ད་ཁྲོམ་ར་གོ་དཔེ་སྐྱོ་པོ་རུ་བྱས་བྱས་གལ་མེད་དུས་ཙམ་པ་ལ་འདི་འདྲའི་ཐོག་ལ་ད་ལྟ་སྐད་ཆ་བཤད་དགོས་ཡ་ད་འདི་འདྲས་ཅིག་མང་པོ་འདུག་ལགས། ལགས་སོ། དེ་ནས་རྒན་ལགས་ད་ལྟ་རིག་གཞུང་རྒྱུས་ལོན་གྱི་ཆེད་དུ་ཨ་ཧྥེ་རི་ཀ་རེད། དེ་འདྲའི་རྒྱལ་ཁབ་མང་པོ་ཞིག་ལ་བོད་པ་གིས་ད་ལྟ་གཞས་སྣ་འཁྲབ་སྟོན་གཟིགས་འབུལ་བྱེད་ག་དེ་འདྲའི་ཕེབས་འདུག་དེ་འདྲའི་མི་ཚོ་དེ་ཚོ་ངོ་སྤྲོད་ཅིག་གནང་རོགས་བྱེད། ད་དམིགས་བསལ་གྱི་ད་ལྟ་རྒྱལ་ཁབ་གཞན་པ་གིས་ང་ཚོ་བོད་པ་གི་གཞས་ལ་ཆེ་མཐོང་དང་གདེང་འཇོག་ག་ཚོད་ཟིག་གནང་དགོས་མིན། ལགས་སོ། ད་ང་སྤྱིར་བཏང་ནམ་རྒྱུན་ནས་ཨ་ལེ་མ་གཞི་དང་པོ་འདི་ཞུ་དགོས་རེད་བ། སྤྱིར་བཏང་ད་ལྟ་ཕྱི་རྒྱལ་དང་ལུང་པའི་ནང་ལ་ཡང་ཅིག་སྒྱུ་རྩལ་པ་ལ་ཡང་ཅིག་མཐོང་རོགས་དང་ཅིག་བྱེད་སྟངས་དེ་ཡང་གཞན་དང་མ་འདྲ་རེ་ཞིག་རེད། དེའི་ནང་ནས་ཉི་ཧོང་སོགས་དེ་འདྲ་དང་དེ་འདྲའི་ནང་ལ་ཡང་ཞེ་པོ་ཅིག་ག་སོ་རེད། དེ་འདྲ་ལ་ཡང་དོ་སྣང་ཞེ་པོ་ཤུགས་ཆེན་པོ་འདུག་བ། ང་ཚོ་སྒྲ་སྙན་གཅིག་ཚིག་གཅིག་དཀྲོལ་ནས་ཁོང་ཚོ་ཞེ་པོ་གཟབ་གཟབ་ཞིག་ཉན་བསྡད་མཁན་དེ་འདྲ་རེད། ཨ་ཧྥེ་རི་ཀ་འདྲ་བ་ལ་ནི་ད་ཁོ་རང་ཚོ་བས་གཞས་ཞབས་བྲོ་ཞེ་པོ་དང་བླངས་འདུག་ལ། ཡང་ཉིན་ཞོགས་ཀ་ལངས་མ་ནས་དགོང་དག་བར་དུ་བས་འཁྲབ་འཁྲབ་དང་བཏང་བཏང་བ་དང་། དེ་ནས་ང་ཚོ་བོད་འདྲ་བོ་སྔ་མོ་འདྲ་བོ་གཏམ་རྒྱུད་ཀྱི་ཅིག་འདྲ་བ་སྒྲུང་བཤད་ཡ་དེ་འདྲ་དང་ཅིག་ག་ས་སྒྲུང་བབས་པ་སོགས་དེ་འདྲའི་གི་ལོ་རྒྱུས་ཞེ་པོ་འདུག་ད་ང་ཡང་ནམ་རྒྱུན་འགྲོ་དུས་ཙམ་པ་ང་ཞེ་པོ་དགའ་ཞེ་པོ་ཡོད་ཟེར་ད་འགྲོ་གི་མེད། ད་ཁོ་ག་ས་ཚོད་ལྟ་རེ་བྱེད་པ། འདི་ག་ལ་གཞས་དང་དེ་ཚོ་ལ་ཡང་མི་ཁོ་ཉན་པ་པོ་དེ་ཏེས་དེ་གཞས་དེ་ལ་སྒུག་དང་ད་ཁོང་ཚོ་ད་ང་ཚོ་བས་རིག་གཞུང་ལོགས་ཀ་རེ་བྱེད་པ། བྱས་ནས་ཡང་འདི་ནང་ལ་ཡང་འདི་འདུག་སྒྲ་སྙན་དང་པི་ཝང་འདྲ་བོ་དེ་འདྲའི་ཁ་ཤས་ཨ་ནི་ཅིག་ཏེས་ཅིག་ཕར་ཚུར་འབྲེལ་བ་ཡོད་དེ་ཡང་སོར་དེ་འདྲའི་ཁོང་ཚོའི་ཕ་གི་ལ་རྩེ་རྩེ་སོར་ཞིག་པི་ཝང་ཅིག་བཏང་གི་འདུག་དེ་འདྲའི་སོར་ད་ང་ཚོ་འབྲེལ་བ་ཡོད་དམ་མེད་ད་ཧ་གོ་མ་རེད། དེ་ཏན་ཏན་ཡོད་སྲིད་པ་རེད། དེ་འདྲའི་བྱས་ཨ་ནི་གླུ་དང་གཞས་ལབ་ནས་བས་དེ་འདྲའི་གི་ཅིག་མི་ཁོ་རང་ལ་བས་དེ་འདྲའི་ལ་ཡ་ཞེ་པོ་ཅིག་གི་ཁོང་ཚོ་ཡང་འདི་ང་ཚོ་སྔ་མོའི་བོད་ལྟ་བུ་རེད། ལྷ་དང་སྲུང་མ་དང་དེ་འདྲའི་ཞེ་པོ་བརྩི་མཁན་དེ་འདྲ་རེད་བ། ཡུལ་ལྷ་གཞི་བདག་དང་དེ་འདྲས་བྱེད་ཙམ་པ་གཞས་དང་འདི་དང་ལྷ་དང་སྲུང་མ་དེ་ཚོ་ཏོག་ཙམ་འབྲེལ་བ་འདུག་ག། ཅིག་གཞས་བཏང་པའི་སྐབས་ལ་ཡ་དེ་འདྲས་ཀྱི་ལའོ་བྱས་བྱས། ཨ་ནི་ང་ཕར་ཚུར་འགྲོ་དུས་ཙམ་པ་ལ་ད་གནས་སྐབས་མ་འདྲ་རེད། ཁ་ཤས་ནི་ཞེ་པོ་དོ་སྣང་བྱེད་ཀྱི་རེད། ཁ་ཤས་ནི་ད་སྒྲ་དང་དེ་ཚོ་དཔེ་ལོགས་ཀ་རེད་བ་ལ། ཨ་ནི་ཁོ་ད་ང་ཚོའི་གི་ད་གདིང་ཐམ་པའི་སྟངས་ཀ་དེ་ཅིག་བོར་ཏེ་ཕར་ཕྱོགས་ནས་ཞེ་དྲག་ཞེ་དྲག་དོ་སྣང་མ་བྱེད་མཁན་དེ་འདྲ་རེད་བ། ད་ཡང་ཕྱོགས་གཞན་པ་གཅིག་ནས་ད་ལྟ་འདི་འདྲའི་མཉམ་དུ་ལ་གོ་སྐབས་རག་ནས་མཚམས་མཚམས་འདི་འདྲ་རེད་དེ། མཚམས་མཚམས་ལ་དངོས་གནས་མི་འབུམ་གཅིག་ཙམ་པོ་མི་ད་ལྟ་ནིའུ་ཡོག་ལ་ཡང་ད་ང་ཚོ་ལོ་གསར་སྐབས་མཚམས་དུ་ལ་ཡ་བོད་ཁང་གི་གོ་སྒྲིག་བྱས་བྱས་མི་སྟོང་ཕྲག་བཞི་ལྔ་དེ་འདྲས་ཀྱི་ཚོགས་ཁང་ནང་ལ་ཡ་ཕྱི་རྒྱལ་གཞས་བཏང་མཁན་དེ་འདྲ་མཉམ་དུ་ལ་ང་ཚོ་གཅིག་གཉིས་དེ་ལ་བཏང་ཡ་རག། དེ་འདྲའི་སྐབས་ལ་ཡང་དཔེ་ཞེ་པོ་ཅིག་ད་ཅིག་ངོ་སྐྱིད་པོ་དང་སེམས་ལ་ཡ་དགའ་སྣང་དང་དེ་འདྲ་ཞེ་པོ་ཡོང་གི་འདུག་ཨ། ད་ང་ཚོས་ཅིག་ག་ཚོད་རེད། ཁོང་ཚོས་ཆ་ཚང་ད་ང་ཚོས་དེ་འདྲའི་མགོ་ཚོས་མ་རེད། ཨ་ལས་ཅིག་ངོ་སྤྲོད་བྱས་པ་ཙམ་གྱིས་དེ་འདྲའི་གི་ཚོར་སྣང་ཞེ་དྲག་ཡོང་གི་འདུག་ཨ་ལོ། ལགས་སོ་ལགས་སོ། དེ་ནས་ད་ལྟ་དུས་ཚོད་འདི་ལ་ང་ཚོ་གི་བོད་པ་གི་སྲོལ་རྒྱུན་གྱི་གཞས་ཅིག་ཡོད་ར། འོ་དེ་གི་གནས་སྟངས་དང་གནས་བབ་ག་འདྲ་འདྲ་གཟིགས་ཀྱི་ཡོད་ན། དམིགས་བསལ་གྱི་ད་ལྟ་ང་ཚོ་གཞོན་སྐྱེས་ཀྱི་ཁྲོད་ལ་ཨ་ནི་ང་ཚོ་སྲོལ་རྒྱུན་གཞས་ལ་དོ་སྣང་བྱེད་ཤུགས་དང་དེ་འདྲའི་ག་འདྲ་འདྲ་མཐོང་གི་ཡོད། སྲོལ་རྒྱུན་གྱི་འདི་ལ་ཡ་ད་སྔོན་མ་ང་ཡོད་པའི་རྩིས་བྱས་ན་ནི་ལྡབ་ཀྱིས་ཡར་ཕྱིན་ཤག། ད་འདིའི་ཁྱད་པར་འདི་འགྲོ་དགོས་ཡ་ང་རའི་ཁ་སང་བསམ་བློ་བཏང་དུས་ཙམ་འདི་མེད་ལ་སོང་འདུག། ང་ཚོའི་སྐབས་ཀྱི་མི་ཐོག་འདི་གི་དོ་སྣང་ཞེ་དྲག་བྱས་ཡོད་མ་རེད། ང་རའི་འདི་རྣམ་རྟོག་ཡོད་ད། ད་འདི་ནས་ཡང་སློབ་སྦྱོང་རོ་ཞིག་ར་ཨ་ནི་ཅིག་ཕྱི་ལོགས་ཅིག་ཕྱིན་ཅིག་ཕྱི་ལོགས་འགྲོ་ཡ་དེ་གལ་ཆེན་པོ་འདུག། ཕྱི་ལོགས་རུ་ཕྱིན་ཅིག་ད་མི་གིས་ཅིག་མཐོང་དུས་ཙམ་པ་ཡ་ད་ངས་འདི་ག་རེ་བྱས་འདུག་ཟེར་ཅིག་དོ་སྣང་ཅིག་སླེབས་ཀྱི་འདུག་ཨ། ད་ལྟ་སྤུ་གུ་དེ་ཚོ་ལ་ཡ་ཚང་མ་ལ་ཅིག་སྒྲ་སྙན་རེ་ཞིག་བསླབ་དེ་འདྲ་བྱས་བྱས། སྔོན་མ་རྩིས་བྱས་ན་ཞེ་དྲག་ཡར་ཕྱིན་ཤག་བསམ་གྱི་དྲན་གྱི་འདུག་ལགས། དེ་ནས་ང་ཚོ་གཞོན་སྐྱེས་ཚོ་གིས་བོད་པ་གི་སྲོལ་རྒྱུན་གཞས་ལ་དོ་སྣང་སྤྲད་ཤུགས་དེ་ག་འདྲས་ན་དེང་སང་། ད་སྤྱིར་བཏང་ཁོ་རང་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་གི་མི་རིགས་ཚང་མ་གི་གཞོན་སྐྱེས་ཚོ་ད་དེང་དུས་འདི་གཅིག་པོ་མ་གཏོགས་གཞས་པ་ཞེ་དྲག་ཅིག་གི་སྲོལ་རྒྱུན་འདི་འདྲ་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་བ། ད་ཡིན་ནའི་འདི་དོ་སྣང་མ་བྱས་པ་ཡིན་ནའི་གཞན་པ་གཞན་པ་རེད་དེ། ང་ཚོ་ཡང་མི་རིགས་ཁོ་ར་ད་ཅིག་ཏོག་ཙམ་མ་འདྲ་ཡིན་དུས་ཙམ་པ་སྲོལ་རྒྱུན་དེ་ལ་ཡ་དོ་སྣང་བྱས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་མཐོང་བསྡད་ཀྱི་འདུག། ང་ནི་གཞས་བཏང་མཁན་དང་དེ་ཚོ་དང་ང་ཚོ་ལ་ཡ་གཞས་ཀྱི་ཅིག་གི་ལོ་རྒྱུས་མང་པོ་ཡོད་རེད་དེ། ཡིན་ན་ད་ཆད་ནས་ཆད་འགྲོ་ཡག་དུས་ཚོད་རེད། ད་མ་ཆད་གོང་དེ་ལ་ཏོག་ཙམ་ཏོག་ཙམ་སོ་སོའི་གི་དཔེར་ན་ངས་དཔེ་རུ་ཞུས་ན་ཨ་མདོ་ནས་འཁྲུངས་པ་ཡིན་ནའི་རེད། ཁམས་ནས་འཁྲུངས། སོ་སོའི་གི་ཕ་ཐོག་བུ་ཐོག་གི་གཞས་རབས་འདི་འདྲ་ཡིན་ནའི་རེད། གླུ་ལེན་ཡག་འདི་ཚོ་ཏོག་ཙམ་སྦྱང་བརྩོན་གནང་དང་། འདི་སློབ་གྲྭ་འགྲོ་བ་ནང་བཞིན་གྱི་དཀའ་ལས་ཡོད་རེད། གང་ཡིན་ཟེར་ན་འདི་ཚོ་རང་སྔོན་མ་ཡིན་ན་ང་ཚོ་ད་ལོ་10 15 20 30 ཆུང་ཆུང་སྒང་ལ་ཕ་མའི་མཉམ་དུ་འཛོམས་ཚེ་ཁོ་རང་བཞིན་གྱི་ད་ཁོ་རེད་བ། ངག་རྒྱུན་ནས་ཤེས་ནས་རེད་བ། ད་སློབ་གཅིག་སྦྱང་ག་འགྲོ་ད་མ་གདན་གཅིག་སྦྱང་ག་འགྲོ་ཡི་གེ་སྦྱང་བ་ནང་བཞིན་གྱི་ཁོ་དཀའ་ལས་ཏོག་ཙམ་ཡོད་རེད་ལ། ཁོ་ལ་ཡ་དུས་ཚོད་བཏང་དགོས་ཡ་ད་ཁོ་ལ་མགྱོགས་བཅོས་མ་བྱས་བྱས་བྱས་ཁ་སང་སྔོན་མ་ནང་བཞིན་ཇི་མ་ཇི་བཞིན་འདྲ་ཞིག་བཏང་ཡ་ལ་ཡ། དེ་འདྲ་བྱས་ཙང་མ་དེ་འདྲའི་སློབ་སྦྱོང་གནང་ཡ་ལ་ཡ་ངས་ཀྱི་སྐུལ་མ་བྱེད་བསྡད་ཀྱི་ཡོད། ཨ་ནི་དེ་འདྲ་གནང་ཐུབ་ན་སོ་སོའི་གཞས་བཏང་མཁན་རེ་བྱས་ནའི་རེད། སེམས་པ་སྐྱིད་པོ་དང་དེ་འདྲས་ཀྱི་ཡང་མཚམས་མཚམས་ལ་ཡ་དེ་འདྲས་ཀྱི་ཚོར་སྣང་ནང་ལ་ཡ་སེམས་ནང་ལ་ཅིག་སྔ་མོའི་གི་དེ་འདྲས་ཀྱི་བག་ཆགས་བྱས་བྱས་སེམས་པ་སྐྱིད་པོ་དང་ཅིག་སེམས་ཉེ་པོ་འདྲ་འདྲ་ཆགས་ཡ་གི་དེ་འདྲས་ཀྱི་ཁུག་དེ་ཡོད་རེད་བ། དེ་ན་ནི་དམིགས་བསལ་གྱི་ད་ལྟ་ཅིག་ད་རྒྱལ་སྤྱིའི་ནང་ལ་གཞས་བཏང་ཡ་གི་འདོད་པ་ཡོད་མཁན་དེ་ནི་ན་སོ་སོའི་དེ་ཡག་པོ་ཡིན་ཡོད་དེ་ཞུ་གནད་འགག་ཆེན་པོ་འདུག་མ་གཏོགས། ད་ལྟ་ང་ཚོའི་གི་ཅིག་ཇ་སི་ཊིན་ཊིམ་བར་ལེག་སོགས་འདི་འདྲ་དང་ཁ་ས་ཇ་སི་ཊིན་བི་བར་དང་ཅིག་འདི་འདྲ་ཧིབ་ཧོབ་འདྲ་པོ་འདི་འདྲ་ཁོང་ཚོའི་ཚུལ་རུ་བྱས་བྱས་ཡག་པོ་ད་འདུག་སྟེ། ཡིན་ནའི་ད་འདི་འདྲ་བྱེད་མཁན་ས་ཡ་མང་པོ་རེད། ད་འདི་ཡང་ངས་ང་ཚོའི་དུས་རོགས་རྒན་པས་མ་བྱེད་ལབ་ན་སྤུ་གུ་ཚོས་བྱེད་ཀྱི་ད་བྱེད་ཀྱི་རེད་བ་དེ། ཡིན་ནའི་ག་རེ་ཟེར་དགོས་རེད། འདི་ངས་ད་ག་ཅིག་རྒྱུན་འཛིན་བཤད་ན་སོ་སོའི་འདི་ཡོད་ནས་འདིའི་ནང་སོ་སོའི་འདི་གི་རྣམ་པ་ཅིག་ཡག་པོ་ཅིག་སྟོན་ཐུབ་ན། མི་གི་མཚོན་དོན་དེ་མེད་པ་བྱས་ད་སྤྱིར་བཏང་ད་འགྲིག་གི་རེད་བ། ད་ང་ཚོ་སུ་ཡིན་ན་མ་འགྲིག་མི་འདུག་བ། ཡིན་ནའི་འདིའི་ནང་སོ་སོའི་འདི་ཡོད་པ་ཅིག་དེང་དུས་ཀྱི་འདི་ཡིན་པ་ཅིག་བྱས་ན་ག་རེ་བྱས་ནས་འདི་ལ་ཡ་ཞག་རྩི་དང་ཅིག་རྒྱུན་ཐུབ་པ་ཨ་ནི་ཕྱི་རྒྱལ་གྱི་འདི་བ་ལ་སླེབས་ཐུབ་ཡ་དེ་འདྲ། གཞན་མ་གཏོགས་ཅིག་ཚུལ་འདི་འདྲ་བྱས་ཐེངས་ད་ག་བ་ག་སར་ཡོད་རེད་ད། ལགས་སོ་ལགས་སོ། དེ་ནས་ཉེ་ཆར་ད་ལྟ་རྒན་ལགས་ཀྱིས་ད་ལྟ་དེ་གཙང་པ་བོད་ཀྱི་རོལ་དབྱངས་དང་ཟློས་གར་མཐུན་ཚོགས་ལབ་ཅིག་བཙུགས་འདུག་ཨོ་རེད། དེ་བཙུགས་དགོས་དམིགས་ཡུལ་ག་རེ་ཡིན་མིན་དང་ལས་འཆར་ག་རེ་ག་རེ་ཡོད་མེད། ད་ནང་བཞིན་གྱི་ད་ལྟ་བར་དུ་དེ་ནང་ལ་མཉམ་ཞུགས་བྱེད་མཁན་སྒྱུ་རྩལ་པ་གཞས་པ་དེ་འདྲ་ག་ཚོད་ཙམ་བྱུང་ཡོད་ན། ལོ་ལགས་སོ་ལགས། གཙང་པ་རོལ་དབྱངས་མཐུན་ཚོགས་དེ་ད་ང་ཚོ་ད་ལྟ་མིང་དེ་ད་ལྟ་ད་གཞི་ནས་གཏན་རེ་འཁེལ་གྱི་ཡོད་རེད་བ། གཙང་པ་ཟེར་དེ་སྙིང་རྗེ་བོ་ཅིག་ལ་ཡ་ང་ཚོ་ད་ལྟ་དེ་འཕྲིན་ལས་ལགས་བྱུང་ཞེས་ང་ཚོ་དེ་ཁོ་རང་དེ་གཞུང་གི་ལས་ཀ་བྱེད་མཁན་ང་ཚོ་ཁ་སང་སྐད་ཆ་རེ་བཤད་དུས་ཁོ་རང་གི་མིང་དེ་འཁྱེར་ལ་དེ་ནང་ལ་ཡ་བོད་ཀྱི་གཞས་པ་གཞས་མ་འཁྲབ་སྟོན་སྒྱུ་རྩལ་པ་ཟེར་ཅིག་གི་དེའི་མིང་དེ་སྙིང་རྗེ་བོ་ཞིག་སླེབས་བསྡད་འདུག་ཨིན་ཇི་ནང་། ཨ་ཙི་འདི་ཡག་པོ་འདུག་བྱས་བྱས་ཡིན་པ། ད་ལྟ་ན་བོད་སྐད་ནང་ལ་ཡང་བོད་ཀྱི་རོལ་དབྱངས་མཐུན་ཚོགས་ཟེར་ཞིག་ལབ་ན་མ་འགྲིག་པ་མེད་པ་བཟོ་ཞིག་འདུག་ང་ཚོ་ད་ལྟ་ད་འདི་བཙུགས་དགོས་པའི་དམིགས་ཡུལ་རེད་པ། འདི་ང་ནམ་རྒྱུན་ནས་ཡར་མར་འགྲོ་བསྡད་དུས་ཙམ་པ་གཞས་པ་གཞས་མ་ ད་རྙིང་པ་ཚོ་ཐུག་ཡ་ལ་དགའ་བོ་ཡོད། ཁོ་རང་ཚོ་ཅིག་དེ་འདྲ་བཏང་དུས་ཙམ་པ་ལ་རྒྱབ་སྐྱོར་བྱེད་ག་འགྲོ་ཡ་ལ་དགའ་བོ་ཡོད། གདིང་ཐམ་པས་འགྲོ་གི་རེད་ལ་འགྲོ་གི་ཡོད་རེད་བ། འདི་ནས་གསར་པ་དེ་འདྲ་ཐུག་ན་ཡང་ཅིག་ག་རེ་འདུག་ཁོ་ཚོ་བཏང་སྟངས་ག་རེ་འདུག་སློབ་སྦྱོང་སློབ་གསོ་རུ་རྒྱག་དགོས་པ་དེ་འདྲ་རྒྱག་ཡ་རེད་དེ་འདྲ། ཨ་ནི། འདི་གཅིག་རེད། འདི་ནས་གཉིས་པ་དེ་ལ་ཡ་ང་ཚོ་ད་ལྟ་གཞས་པ་གཞས་མའི་ནང་ཁུལ་ལ་ཡ་མཐུན་སྒྲིལ་ཅིག་མཐུན་ལམ་ཕར་ཚུར་ངོ་ཤེས་བཏང་ཡ་དེ་ད་ད་ལྟའི་ཆ་ལ་ཡ་བྱས་ན་དཔེར་ན་ལོ་ཆུང་ང་དེ་ཚོ་ཁོ་རང་ཚོ་མཐུན་པོ་རེ་བྱས་ཡོད་རེད། དེ་ནས་ང་ཚོ་རྒན་པ་ད་སྤྱིར་བཏང་ཁོ་རང་ང་ཚོ་ཚང་མ་ཁ་ཞེ་པོ་འཐོར་བསྡད་རེད་བ། དེ་ནས་ཡིན་དུས་ཙམ་པ་ལ་ཏོག་ཙམ་ཏོག་ཙམ་ཕར་ཚུར་རུག་རུག་བྱས་བྱས་ང་ཚོ་ཅིག་ག་ཡིན་ཟེར་ན་ང་ད་ལྟའི་ཆ་ལ་དམིགས་ཡུལ་འདི་ང་ཚོ་འདིར་ད་ལྟའི་ཆ་ལ་ང་ཚོའི་རེ་བ་དང་དམིགས་ཡུལ་འདི་མཐུན་སྒྲིལ་མཐུན་ལམ་ཏོག་ཙམ་ཡར་བཏང་ཡ། ཨ་ནི་ང་ཚོ་འདི་ནང་ལ་རྒྱབ་སྐྱོར་ཏོག་ཙམ་བྱེད་ཐུབ་ཡ་རེད་བ། ཨ་ནི་ཕར་ཚུར་ཅིག་ཁ་ཏ་བསླབ་བྱ་རུ་ག་རེ་བྱེད་ཐུབ་ཐུབ་ལྟ་ཡ། དེ་ནས་ང་ཚོ་གཞུག་གུ་ག་ལེ་ག་ལེ་ཡར་ཕྱིན་སོང་ན་ད་མིའུ་ཟིག་དང་རོལ་དབྱངས་དང་གཏམ་བརྗོད་དང་འཁྲབ་སྟོན་སྒྱུ་རྩལ་དེ་ལ་ཡ་ཕྱི་རྒྱལ་ལ་ཡིན་ན་འདི་ཡོད་རེད་བ། ཁ་ས་ཨིན་ཌ་སི་ཊི་རི་ལབ་ན་ག་རེ། ང་ཚོའི་བོད་སྐད་ནང་ག་ལབ་རེད། བཟོ་གྲྭ་འདྲ། བཟོ་གྲྭ་བཟོ་གྲྭ་དེ་བཟོ་གྲྭ་རང་དུ་མ་རེད། དེ་འདྲའི་ཁོ་ཁྱབ་ཆེན་པོ་ཡོང་ཡ་ལ་ཨིན་ཌ་སི་ཊི་རི་དེ་དགོས་ཀྱི་ཡོད་རེད་བ། ད་དཔེར་ན་བོ་ལི་ཝུཌ་ཆ་བཞག་ན་བོ་ལི་ཝུཌ་ནང་ལ་ཡ་ཨེག་ཊར་ཁྱེད་རང་གཅིག་པོ་བསྡད་ཡོད་མ་རེད་ད། པར་རྒྱག་མཁན་དང་དེ་འདྲ་ཅིག་ད་དེ་ཚོ་གང་ག་བརྩིས་ན་ད་དེ་གི་ཁོར་ཡུག་ཅིག་ཆགས་རེད་བ། འཁྲབ་སྟོན་པའི་ཁོར་ཡུག་གློག་བརྙན་བཟོ་མཁན་ཁོར་ཡུག་གཞས་བཏང་མཁན་བྱས་ན་གཞས་བཏང་མཁན་གྱི་སྒྲ་འཇུག་བྱེད་ས་རེད། ཁོ་ལ་རྒྱུན་འགྲོ་བཏང་མཁན་རེད། ཁོ་ལ་ཡ་ཕར་ཚུར་འཁྲབ་སྟོན་ཁྲིད་མཁན་རེད། དེ་འདྲས་ཀྱི་གནད་ཀ་མང་པོ་ཞེ་པོ་ཅིག་ཡོད་རེད་ལ། ང་ཚོ་ད་ལྟ་གཅིག་གཅིག་ཟེར་ང་ར་བྱས་ནས་ང་ར་གཅིག་པོ་བྱས་དུས་མཚམས་མཚམས་ཐབས་ཤེས་རུ་བྱེད་དགོས་རེད་དེ། དེ་འདྲས་ཀྱི་གོ་སྐབས་ཡོད་མ་རེད། དེ་ནས་དེ་འདྲས་ཀྱི་ཁོ་ཁ་སོ་རེད། ཁོ་འཕེལ་རྒྱས་འགྲོ་ཡ་ལ་ཡ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། དེ་མེད་ན་མི་གཅིག་གཉིས་ཀྱིས་བྱེད་ཐུབ་ཡ་ཡོད་མ་རེད། དཔེར་ན་ང་ར་བྱས་ནས་ང་གཅིག་ཕར་ཚུར་ཕྱིན་བྱས་ངའི་དཔག་ཚོད་ཞིག་མ་གཏོགས། གཞས་པ་སྐད་གྲགས་ཆེན་པོ་བྱས་ནས་གཞས་པ་སྐད་གྲགས་ཆེན་པོའི་རྒྱབ་ལོགས་ལ་ཡ་ལས་ག་སོ་རེད། རྒྱབ་སྐྱོར་བྱེད་མཁན་དང་། ཌི་ཛའིན་བྱེད་མཁན་དང་ད་དེ་འདྲ་ཞིག་ཁོང་ཚོ་ལ་ཡ་འདི་བྱས་ནས་ཡང་ཡོང་འབབ་ཡོད་རེད་བ། དེ་འདྲ་ཞིག་སྐོར་དེ་ཡོད་རེད། ད་དཔེར་ན་ཀོ་རི་ཡ་འདྲ་བོ་ཆ་བཞག་ང་ཚོ་ལ་དེ་འདྲ་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོ་མེད་དུས་ཙམ་པ་ལ་ད་ལྟའི་ང་ཚོ་ཁ་འཐོར་ནས་ཅིག་སོ་སོ་སོ་ཅིག་བྱས་ཨ་ནི་གཞས་ཞབས་བྲོ་སོ་སོ་སྡིངས་ཆའི་སྒང་ལ་བཏང་ཡ་ཅིག་སེམས་པ་སྐྱིད་པོ་བྱས་ཅིག་གོ་འདི་རེད། དེ་ཡིན་ནའི་མ་འོངས་པ་ལ་ང་ཚོའི་ནང་ནས་གཅིག་གཉིས་ཅིག་ལ་ཡ་དེ་འདྲའི་གི་རྒྱབ་སྐྱོར་བྱེད་ཐུབ། གཅིག་གཉིས་ཅིག་དེ་འདྲའི་དོན་བྱས་འཚོ་བ་རང་སྐྱོང་བྱེད་ཐུབ། དེ་འདྲའི་དེ་འདྲའི་དེ་འདྲ་བྱས་ནས་ཡང་ཁོ་འཕེལ་རྒྱས་འགྲོ་ཡ་ལ་ཡ་ཡིན་གཅིག་མིན་གཅིག་གནད་འགག་ཆགས་ཀྱི་འདུག་བ། དེ་འདྲའི་ད་ལྟ་བསམ་པའི་ང་ཚོའི་གི་དམིགས་ཡུལ་གཅིག་ནང་ལ་ཡ་ད་ད་ལྟ་ང་ཚོ་ཁ་ནས་ལབ་དུས་ད་ལས་སླ་པོ་འདུག་བ། ལབ་ཆོག་ཆོག་རེད་བ། ངས་ཁ་ཟེར་ན། ཡིན་ན་བྱེད་དུས་ཙམ་པ་ལ་ད་མི་གཉིས་གཉིས་གསུམ་མཐུན་དགོས་ཀྱི་ཡོད་རེད། དེ་ནང་འཆར་གཞི་བཏིང་དགོས་ཀྱི་རེད། འཆར་གཞི་དེ་ང་ཚོ་ད་བཙན་བྱོལ་བའི་གནས་སྟངས་ཅིག་གི་ཐོག་ལ་ཡ་འཆར་གཞི་བཏིང་དགོས་ཀྱི་རེད། རྒྱུན་འགྲོ་ནས་འགྲོ་སོང་དེ་ནི་ད་དེ་འདྲ་བྱེད་དུས་ད་ལྟ་ང་ཚོ་ཅིག་བསམ་བསྟུན་བྱས་ཚང་མ་ལས་འདི་ང་ཚོས་འགྲེལ་བཤད་བརྒྱབ་ནས་ད་ང་ཚོ་རུབ་སུ་བྱེད་དགོས་ཡ་གལ་ཆེན་པོ་རེད་ད་ཟེར་བ། ཨ་ནི་ཅིག་གལ་སྲིད་འདི་འདྲ་དགའ་པོ་ཡོད་མཁན་དེ་འདྲ་ཡིན་ནའི། ཅིག་ད་ཟློས་གར་རིག་གནས་སུ་ག་བ་ག་བ་ད་ཅི་ཡས་འདི་འདྲས་ཡོད། འདི་འདྲས་མ་རེད། ད་ཟློས་གར་རིག་གནས་བྱས་ནས་ས་ཡ་མང་པོ་བཟོ་སྡོད་མཁན་མི་མང་པོ་རེད། ང་ཚོའི་ནང་ལ་ཡོད་མ་རེད་བ། ད་ལྟ་ཡིན་ནའི་རྒྱ་ནག་ནང་ལ་ཡོད་རེད། རྒྱ་གར་ནང་ལ་ཡོད་རེད། ང་ཚོའི་ནང་ལ་ག་རེ་བྱས་ནས་སྒུག་དགོས་མ་རེད་ལབ་ན། སྒུག་གི་ཡོད་རེད་བ། བྱུང་ན་ཡག་པོ་རེད་བ། རེད་བ། སོ་སོའི་རིག་གཞུང་བྱེད་མཁན་མི་གཅིག་མཐོང་ཆེན་པོ་བྱས། ད་དེང་སང་མཐོང་སྲིད་དུ་པེ་ཤག་རེད་དོ། སྐད་ཆ་ཡར་མར་བཤད་ན་རེད་བ། རེད་རེད། རེད་བ། ད་འདི་འདྲས་སུ་དུ་པེ་ཤག་གཅིག་པོ་ད་མ་རེད། ང་ཚོ་སྒྱུ་རྩལ་པ་མང་པོ་ཅིག་ཡང་དང་པོ་སོ་སོའི་སྒྱུ་རྩལ་འདི་ལ་འདི་བྱས། འདིའི་ཞོར་ལ་ཁོའི་གི་ག་སོ་རེད། ཁོ་གི་ནུས་པ་རབ་འདི་གི་འདི་འདྲས་གི་ག་སོ་ཁྲོམ་ར་ཡོད་ནས་འདི་འདྲས། ད་ང་ཚོ་ལ་ད་ལྟ་ད་ཡོད་མ་རེད། དེ་ནས་ང་ཚོ་ང་རང་ཚོ་དཔག་ཚོད་ཅིག་གི་འདི་འདྲས་ཅིག་གི་ཨིན་ཌ་སི་ཊི་རི་སོར་ཆུང་ཆུང་ཅིག་ཁོར་ཡུག་ཅིག་བསྐྲུན་བྱས། ཨ་ནི་ཕར་ཚུར་འཁྲབ་སྟོན་བྱེད་དུས་མི་མང་གིས་འདི་ལ་རྒྱབ་སྐྱོར་བྱེད་ཡ་རེད། ང་ཚོ་གཞུང་གིས་འདིའི་ཐོག་ལ་ཡ་དོ་སྣང་བྱེད། ཁ་སང་ད་ལྟ་འདི་མཐའ་མ་འདི་འདི་རེད་དོ། ཁྱེད་རང་གིས་མཁྱེན་གྱི་རེད། འཛམ་བུ་གླིང་ནང་ལ་ཡ་ཡང་མིན་ན་དམག་གི་པ་ཐོག་འདི་དགོས་རེད། ནུས་ཤུགས་དགོས་རེད། ཡང་མིན་ན་རིག་གཞུང་ནུས་ཤུགས་དགོས་རེད་ཟེར་ཡོད་མ། སོཕ་པ་ཝར་དང་ཅི་ཟེར་ཆོག་ར། འདི་ནང་ལ་ང་ཚོ་རིག་གཞུང་འདི་ཤུགས་ཆེན་པོ་ཚུད་འདུག་རེད། དེ་འདྲ་ཡིན་ན་ང་ཚོ་ག་རེ་བྱས་ནས་བེད་སྤྱོད་བཏང་དགོས་མ་རེད། དྲི་བ་རེད་བ། ང་ཚོས་སྣང་མེད་ག་རེ་བྱས་བཞག་དགོས་རེད། ད་ལྟ་ང་ཚོ་ཅིག་ག་ཚོད་རེད། ཅིག་བརྒྱ་ཆ་100་ཐམ་པ་ཆབ་སྲིད་དང་ཅིག་ཆོས་ཕྱོགས་དེ་འདྲས་མ་གཏོགས་ཅིག་རོ་རིག་གཞུང་ཐོག་ལ་ཡ་ག་རེ་ཅིག་ང་ཚོ་ད་བསམ་བློ་ད་ལྟ་གྲོས་བསྡུར་རོ་ཅིག་ད་དེ་འདྲ་བྱུང་བ་མ་རེད་བ། དེ་འདྲའི་གོ་སྐབས་ཞེ་པོ་ཤོར་འགྲོ་གི་འདུག་ཨ། ད་དེ་ངས་ད་ལྟ་ཞུས་པ་ཙམ་མ་གཏོགས་ཅིག་ང་ཡང་འཇོན་པོ་ཞེ་པོ་བྱས་ངས་བྱེད་ཐུབ་ཀྱི་ཡོད་ཞུ་གི་མེད་ད། ཕར་ཚུར་ལྟ་བསྡད་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་འདི་ང་ཚོས་ད་ལྟ་གསར་པ་བྱེད་མཁན་ལབ་དགོས་མ་རེད། འདི་བྱེད་མི་ཚང་མས་བྱས་ཚར་བ་རེད། བྱས་འདི་ནས་འདི་ནང་ལ་ནུས་པ་མཉམ་སྤུངས་བྱེད་ཡ་གི་དོན་དག་ལ་ད་ལྟ་ང་ཚོ་རྩམ་པ་གིས་འདི་འདྲ་ཞིག་བྱེད་ཐུབ་ན་བསམ། འདི་འདྲ་གི་རེ་བ་ཡིན་ལོ། ད་ལྟ་མི་ག་ཚོད། ད་ལྟ་འདི་ནང་ལ་ཡ་ད་ལྟ་ང་ཚོའི་ཁ་སང་རྩམ་པ་འདི་ནང་ལ་ད་WhatsApp group འདི་ནང་མི་54 ད་ཕལ་ཆེར་60་ལམ་འགྲིག་མ་འགྲོ། ཁ་སང་ང་ཚོ་དེ་རིང་ཁ་སང་ཉི་མ་གཉིས་གསུམ་གྱི་ང་རང་ཚོ་དང་པོ་ཅིག་དྲ་རྒྱའི་ནང་འཛོམས་མི། ད་འདི་འདྲའི་ཐོག་ལ་ངས་ཡང་ད་ཅིག་ཞུ་དུས་ང་འདི་ནང་ལ་དེ་བསམ་བཏང་མཁན་ཅིག་བསམ་བཏང་གི་ཡོད་ཙང་ཉི་མ་དང་ཟླ་བ་རྟག་པར་བསམ་བཏང་གི་ཡོད་ཙང་ང་འདི་འདི་ཡོད་ཨང་ག་སོ་ར་གོ་ནུས་པ་རུ་དེ། ད་འདི་སྔས་མ་ད་སྔས་མ་རེད་བ། ད་ད་སང་བསམ་བློ་ཡག་པོ་ཞིག་ བཏང་བྱས་འདི་གནད་འགག་དེ་གཟིགས་དགོས་འདུག་ཆོས་འཇིག་རྟེན་ཆབ་སྲིད་གང་ཅིའི་ཐོག་ནས་རོ། རེད། ང་ཚོ་ཡིན་གཅིག་དགོས་འདུག་ད། དེ་ནང་ནས་བོད་གཞོན་སྐྱེས་ནང་ལ་ཡ་འདི་འདྲས་ཅིག་གསར་པ་ཐོན་ཐུབ་མཁན་དང་འདི་འདྲས་བྱས་འདི་འདྲས་ལ་ཡ་རྒྱབ་སྐྱོར་བྱེད་ཐུབ་ཡ་འདི་འདྲས་ཡིན་ན། ཚང་མས་ཀྱི་འདི་གནང་ན་ང་ཚོ་ཚང་མ་ལ་ཡ་ཕན་ཡ་དང་བོད་ནང་ནས་འདི་འདྲ་ཐོག་ལ་ཡ་ཤུགས་ཞེ་དྲག་ཡག་པོ་སྐྱོན་གནང་གི་འདུག་ཟེར་བྱས་ངས་རྗེས་སུ་ཡི་རང་ཞུ་གི་ཡོད་རེད་བ། འདི་འདྲའི་ཐོག་ལ་ཡ་ང་ཚོ་བཙན་བྱོལ་ནང་ལ་ཡ་འདི་འདྲའི་ལྟས་ད་མེད་པ་མ་རེད། ཡང་ང་རང་སྒེར་འགྲོ་དུས་ཚང་མ་སྙིང་རྗེ་གཅིག་གཉིས་འགའ་འདུག་ཚང་མས་གང་ཧ་རུ་བུ་རུ་བྱེད་ཀྱི་ཡོད། འདི་ཚོ་ཚང་མ་རྗེས་སུ་ཡི་རང་ཞུ་ཡོད་རེད་བ། ལགས་སོ། དེ་ནི་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་བོད་པ་གི་བོད་གཞས་སྒྱུ་རྩལ་པ་ད་བོད་གཞས་བཏང་མཁན་ཟེར་ན་འདྲ་རེད། གཞས་པ་ཚོ་ལ་ཁོར་ཡུག་དེ་ག་འདྲ་འདུག་ད་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ན་འདྲ་རེད། མི་མང་གི་རྒྱབ་སྐྱོར་གནང་ཤུགས་དེ་ག་འདྲ་འདྲ་གཟིགས་ཡོད་ན། ད་སྔས་མ་རྩིས་བྱས་ན་ཡག་རེད། ཡག་ཕྱིན་ཤག་ད་ང་ཚོ་དེང་སང་སྤྱི་ཚོགས་ཁོ་ར་ད་དཔེ་ཞེ་པོ་འཁྲུག་པོ་རུ་ཆགས་བྱས། འདི་ནང་ནས་རྒྱ་གར་ནང་བསྡད་སྐྱོ་ཕྱི་རྒྱལ་སློབ་སྦྱོང་བྱེད་སྐྱོ་བོ་ལི་ཝུཌ་ད་ཨ་ནི་ཅིག་ཟང་ངེ་ཟིང་ངེ་རེད། དེང་སང་ང་ཚོ་ཅིག་འཛོམས་དུས་ཙམ་པ་ལ་བོད་མི་དེ་སྔས་མ་ང་རའི་ད་མཐོང་ཚུལ་ད་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་ནས་མི་དེ་ག་སོ་རེད། བབ་ཆགས་པོ་རུ་ཅིག་ད་ཅིག་ཉམས་ར་ཅིག་བྱས་ཏེ་ངས་གཞས་དེ་ཚོ་ཡིན་ནའི་ཕར་བྲོ་དེ་བཏང་དུས་ཙམ་པ་ཅིག་ལྷོད་ལྷོད་ར་ཅིག་བྱས་ནི་ག་ལེ་ག་ལེ་ཡར་འགོར་འགྲོ། ནང་མ་སྟོད་གཞས་ཚོ་དང་པོ་ག་ལེ་ཅིག་ཡོད་རེད། ཁོ་འགྲོ་སྟངས་ར་ཅིག་ད་དེང་སང་ང་ཚོ་ཅིག་འཛོམས་དུས་ཙམ་པ་ཅིག་ཙང་ཙང་ཙང་ཨ་ནི་བད་ད་ཧིབ་ཧོབ་བཏང་གི་ཡོད་རེད། ད་ནི་བོ་ལི་ཝུཌ་བཏང་གི་ཡོད་རེད། གཞས་ཉན་གི་ཡོད་ཚོར་ཉན་གི་མེད་པ་ཚོར་སྤྱི་ཚོགས་ཅིག་ཟང་ངེ་ཟིང་ངེ་ཞེ་པོ་དེ་འདྲ་ཅིག་ངས་ཞེ་པོ་ཚོར་བསྡད་ཀྱི་འདུག་ར། བྱས་ཙང་ད་ལྟ་གི་ཁོར་ཡུག་ག་འདྲ་ཡོད་རེད་ཟེར་ཙམ་པ་སྤྱིར་བཏང་མིའི་རྒྱབ་སྐྱོར་བྱེད་མཁན་དང་དེ་འདྲ་གཞས་ལ་དགའ་པོ་བྱེད་མཁན་མང་པོ་འདུག་དེ་ཡིན་ནའི་ང་ཚོ་དེ་འདྲའི་ཐོག་ལ་ཏོག་ཙམ་ཞིག་ཁོ་ཉམས་ར་དེ་མ་བརླག་ཡ་བྱས་ལ་ཏོག་ཙམ་ཚང་མས་འབད་བརྩོན་བྱེད་རོགས་བྱེད་ཅེས་བྱས་ང་ར་འདི་དྲན་གྱི་འདུག་ལགས། ལགས་སོ། ཞུ་འདོད་བྱུང་། དེ་ནི་རྒན་ལགས་འགྲོ་ན་ད་ལྟ་བར་དུ་འཛམ་བུ་གླིང་ས་ཆ་ག་ས་ག་ལ་ད་གཞས་སྣ་འཁྲབ་སྟོན་བྱེད་པར་འགྲོ་དང་བོད་པ་གཙོས་པའི་ད་གཞས་ཚོ་ག་ས་ག་ལ་ཨ་ནི་ང་སོ་སོ་གི་སེམས་ནང་ལ་དེའི་བག་ཆགས་ཟབ་ཤོས་རེད་ཤག་བསམ་ཡ་དེ་འདྲའི་འཁྲབ་སྟོན་དེ་འདྲ་ཡོད་ན། ད་ནང་བཞིན་གྱི་རྒན་ལགས་ངོས་ནས་ཡང་གཞས་པ་ཡིན་ན་འདྲ་རེད། གཞས་ཡིན་ན་འདྲ་རེད། དགའ་ཤོས་བྱེད་ས་དེ་འདྲ་ཡོད་ན། ལགས་སོ། ད་ད་ལྟ་ཁོ་འདིར་བ་ལ་ཁ་སང་སྔོན་མ་ང་ཚོ་བཙན་བྱོལ་ནང་ལ་ཡ་ཟློས་གར་དེ་འདྲའི་འཁྲབ་སྟོན་བྱེད་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ཅིག་གཞས་པ་གཞས་མ་ད་འདི་ཚོ་ལ་ཡ་ཅིག་ད་བོད་པ་གཅིག་པོ་ཡིན་ས་མ་རེད། སྔ་མོའི་གི་ད་ཅིག་ལུང་པ་མང་ཆེ་གི་དེ་འདྲའི་ལ་ཡ་ཅིག་སྒྱུ་རྩལ་དེ་འདི་ཚོ་ལ་ད་ཁོ་ད་ག་ཟིག་གི་ག་སོ་རེད་ཅིག་གུས་ཞབས་ས་དེ་འདྲའི་ཞེ་དྲག་མེད་དེ་ང་རེད། ཕྱི་རྒྱལ་ཕར་ཕྱིན་རྗེས་ད་ལྟ་ང་ཚོ་1996་ལོ་ལ་ད་གཞས་པ་གཞས་མ་སྐད་གྲགས་ཆེན་པོ་དེ་འདྲ་ཅིག་གི་འདུ་འཛོམས་བྱས་པ་རེད། རོལ་དབྱངས་འདུ་འཛོམས་ཅིག Tibetan Freedom Concert ཟེར་ཅིག 96་ནས་96 97 98 99 ལོ་བཞི་ལྔ་ཅིག་རིང་ག་ལ་ཡ་ཨ་ནི་མི་ལ་རས་པ་ཕན་ཌི་ཟེར་ཅིག་དེ་གོ་སྒྲིག་བྱས་ནས་གཞས་པ་གཞས་མ་ཁ་ཤས་ཅིག་གིས་བོད་ནང་གི་ཆབ་སྲིད་བཙོན་པ་གི་སྐོར་དང་བོད་ཀྱི་འཚེ་མེད་ཞི་བའི་གི་ད་ཐབས་ལམ་དང་དེ་འདྲའི་ཐོག་ལ་ད་དེ་དུས་ང་ཚོ་གཞས་བཏང་ཡ་རག་རེད། དེ་ལྟར་ནམ་རྒྱུན་ང་ཚོ་ད་ཐོམ་སིག་སིག་རེ་བྱས་བྱས་ཤ་ཤ་རེ་ཡོད་མ་རེད་དེ། མི་40000 5000 6000་དེ་འདྲའི་མདུན་ལ་ཡ་ད། དེ་ག་ཟིག་གི་ཁོ་ཚོ་གི་དེ་འདྲ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་ལ། དེ་དུས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད། དེ་འདྲའི་སྐབས་ལ་ད་ཚོར་བ་ཞེ་པོ་ཅིག་བས་ད་ང་ཚོ་མ་སོང་ན་ད་འདི་རེད་གཞས་བཏང་མཁན་མང་ཆེ་འདི་འདུག་ཨ་ཅིག་ག་སོ་རེད། ལྷ་ཕེབས་པའི་སོར་ཅིག་ཅིག་མི་ནམ་རྒྱུན་གྱི་ང་ཚོ་ཅིག་སྐད་ཆ་བཤད་ཡ་འདི་བྱ་མ་ར་ཁོ་ཅིག་ཁོ་ག་རེ་ཟ་ཁོ། ས་ཆ་གཞན་དག་ཅིག་སླེབས་པའི་སོར་ཅིག་དེ་འདྲའི་གི་ཚོར་སྣང་ར་བ་ཅིག་བྱས་བྱས། མི་འདི་འདྲའི་མང་པོ་ཡོད་ཙང་ད་འདི་དུས་ནུས་པ་རབ་ཏུ་ཞེ་པོ་ཅིག་འདུག་ག་དེ་འདྲས་བྱས་ཙང་གཞན་གཅིག་པ་རེད་ཤག་ད་བཏང་མཁན་ལོགས་ཀ་རེད། ཕྱི་རྒྱལ་ཁོ་ཚོ་བཏང་མཁན་ཞེ་པོ་དེ་འདྲ་ང་ཚོ་འདི་དེ་ད་དཔེ་ངོ་སྤྲོད་ཙམ་རེད་མ་གཏོགས་ཅིག་ང་ཚོ་ལ་ད་གཞས་དེ་འདྲས་ཉན་མཁན་མི་གཅིག་གཉིས་ཧ་གོ་གི་མ་རེད། ད་དཔེ་སྒྲ་དུ་ཚང་མ་ལོགས་ཀ་གོ་གི་རེད་བ། འདི་ནས། ད་དེ་ནས་ད་ལྟ་དེ་ནིའུ་ཡོག་ལ་ཀར་ནེ་གི་ཧོལ་ལ་ཞོར་ད་དེ་ཨ་རིའི་ནང་ནས་ད་འཁྲབ་སྟོན་བྱེད་ས་སྐད་གྲགས་ཆེ་ཤོས་དེ་འདྲ་རེད། ད་དེ་ཚོའི་ནང་མཚམས་མཚམས་གོ་སྐབས་རག་རེད། ག་འདྲས་སྐད་བཏང་གི་ཡོད་ན་ང་ཡི་ཐེངས་མ་གཅིག་གཉིས་དེ་འདྲ་སྐད་བཏང་། ད་ང་ཚོ་བོད་པའི་གི་གཞས་པ་གཞས་མ་དེ་གཞན་པ་དེ་འདྲས་གཅིག་གཉིས་སྐད་བཏང་། ད་དེའི་ནང་བཏང་མཁན་ཚོ་ཨ་རིའི་ནང་གི་ད་དཔེ་དེ་ཡོད་ན་མེད་ན་དེ་འདྲས་རེད། ད་ལྟའི་གི་ཡོད་ན་མེད་ན་སྔ་མོའི་གི་ཡོད་ན་མེད་ན་དེ་འདྲས། འོ་དེ་འདྲས་སླེབས་དུས་ཙམ་པ་སོ་སོ་ནམ་རྒྱུན་ང་ཚོ་ད་གས་ཡོད་མ་རེད། ད་དེ་བ་ཡར་མར་འགྲོ་བསྡད་མ་གཏོགས་དེ་ལས་སླེབས་དུས་སོ་སོའི་སེམས་ནང་ལ་ཡ་ཅིག་ཐོབ་ཏུ་ག་ལ་ད་དཀོན་མཆོག་གསུམ་ག་རེ་བྱས་ན་ཟེར་ཅིག་ཤོག་རུ་ཅིག་ཡོད་པ་ཚོར་སྣང་ཡིན་ན། ད་འདི་འདྲའི་སྐབས་ལ་ཡ་ག་ཁོ་གཟབ་གཟབ་བྱས་བྱས་ཨ་ལོ་ང་ལ་ཨ་ད་འདི་ཞིག་ཡོད་ས། ཕི་ལིབ་གྷ་ལཱ་སི་ཟེར་མཁན་ཅིག་འདུག་ན། ཕ་གི་བོད་ཁང་གི་ཁོ་རང་རོལ་དབྱངས་རྩོམ་པ་པོ་རེད། ད་ཕྱི་རྒྱལ་གྱི་ཀི་ལ་སི་ཀལ་ད་སྲོལ་རྒྱུན་གྱི་དེ་འདྲའི་གི་ཁོ་རང་གིས་ང་ཐེངས་མ་གཅིག་སྡིངས་ཆའི་སྒང་མ་ནོ་ང་ལག་པ་འདི་ནས་ཟིན་བྱས་ད་དེར་ཡག་པོ་བཏང་ཤོག་ཨ། ཁྱོད་རང་བོད་ཀྱི་ཚབ་བོད་པ་ཚང་མའི་གི་སེམས་ལ་འདུན་པ་ཡོད་པ་ཚང་མ་ཁྱེད་རང་མཚོན་གྱི་ཡོད་རེད་ད་ཟེར། སྙིང་རྗེ། ཁོ་རང་བོད་པ་ཞེ་དྲག་ཤ་ཚ་ཡོད་མཁན་དེ་རེད། འོ་འདི་འདྲའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཨ། མཚམས་མཚམས་སྙིང་རྗེ། འདི་གི་ཅིག་མི་ཚང་མ་ང་ཚོ་ལ་ཡ་འདི་འདྲས་ཀྱི་བསམ་ཚུལ་ཅིག་ཏུ་ཡོད་རེད་བ། ཏན་ཏན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཨོ་ད་བདག་རེད་འོ། འདི་འདྲས་ཀྱི་ཚོར་བ་འདི་འདྲས་སྐབས་ལ་ད་གཞན་དང་མ་འདྲ་རེད། ཚོར་བ་ཆེན་པོ་དེ་འདྲས་རེད། དེ་ནས་ད་བོད་ནང་ནས་གཞས་མང་པོ་ཉན་གྱི་ཡོད་རེད་བ་ལ། ཚེ་དབང་ལྷ་མོ་ལགས་གཞས་ལ་དགའ་པོ་ཡོད། འདི་ནས་ད་བདུད་བྷེ་དང་དོ་བ་གཞས་རྒན་པ་བཏང་མཁན། འདི་ནས་ཀུན་དགའ་དང་། ཡར་གདོང་ལགས་དང་ཁོང་ཚོ་ཚང་མ་གི་གཞས། དེ་ནས་ད་སྔོན་མ་ང་ཚོ་གཞས་བཏང་མཁན་སྐད་གྲགས་ཆེ་ཟླ་སྒྲོན་ལགས་ང་ཚོ་ད་མཉམ་དུ་བཏང་མྱོང་། དེ་འདྲས་རེད། ད་ང་ཚོ་སེམས་ཐག་ཉེ་པོ་ཞེ་དྲག་ཡོད་རེད་ལགས། ལགས་སོ་ལགས་སོ། ལགས་སོ། དེ་ནས་ད་རིང་ང་གི་དྲི་བ་དེ་ནས་ཚར་སོང་། ཨ་ནི་རྒན་ལགས་ལ་ཡང་ཁ་གསབ་བྱས་དང་ད་ནི་ང་ཚོ་གཞས་པ་གཞས་མ་དེ་འདྲའི་གསར་བ་དེ་འདྲའི་གཞོན་སྐྱེས་མང་པོ་ཡོད་ར། དམིགས་བསལ་གྱིས་ང་ཚོ་ལེ་ཚན་འདི་བརྒྱུད་ནས་དམིགས་བསལ་གསུང་ཡ་འདྲ་ཡོད་ན། མེད། ད་ང་གཞན་དག་གིས་ཞུས་མི་འདུག་པེ་ཅིང་ངས་གང་ཚང་རེ་ཞུས་ཚར་སོང་ར། ད་རིང་འདི་བོད་ཀྱི་བང་ཆེན་ལ་ཡང་ངས་བརྙན་པར་ཡོད་པ་དེ་རིང་མ་ཐག་གོ་མ་སོང་། ཡིན་ནའི་དེ་རིང་འདི་སྐད་བཏང་གནང་བ་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ལགས་སོ། རྒན་ལགས་དུས་ཚོད་བཏོན་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པར་བཀའ་དྲིན་ཆེ་ཞུ། ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནི་ང་ཚོ་དུས་ཚོད་དང་བསྟུན་ནས་ང་ཚོ་བཅར་འདྲིའི་ལེ་ཚན་འདི་ག་མཇུག་སྒྲིལ་ཡ་ཡིན། ང་ཚོ་ཐེངས་རྗེས་མའི་བཅར་འདྲིའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།